ཟག་པ་ཐམས་ཅད་སྲིད་དང་མཉམ་པར་སྐྱེད་པའོ་ཟེར་ཐུབ་པ་བྱིན་ས་རེད། ཐམས་ཅད་ལ་ནི་མ་ཡིན་ནོ་ཟེར་ཐུབ་པ་དེ་འགྲོ་ས་ཡིན་ས་རེད། 66ལས་སོ་རོ། 66ལས་སོ། ད་དེ་ནས་མར་བྱས་ནས་ཞེས་རྩ་ལྟུང་དུ་གསུངས་པའི་ཕྱིར་རོ་ཟེར་ཐུབ་པ་མེད་འགྲོ། ང་ལ་མགོ་སྐོར་དེ་རེད་པས། འདི་ན་ལེགས་པར་མ་ཕྱེ་ན་ཉན་ཐོས་ལ་སོགས་པའི་ཉོན་མོངས་སྤོང་བའི་ལམ། ཉན་ཐོས་ལ་ཉོན་མོངས་སྤོང་བའི་ལམ། མི་རྟག་སོགས་16ཏུ་བསྒོམས་པ་ཙམ་ལས་མེད་པར་བཟུང་ནས། ཉན་ཐོས་འཕགས་པ་དང་ཉན་ཐོས་དགྲ་བཅོམ་པས་འཕགས་པ་དང་དགྲ་བཅོམ་གྱི་གོ་མི་ཆོད་དོ་ཞེས་འཕགས་པ་ལ་སྐུར་འདེབས་ཀྱི་སྡིག་ཆེན་པོ་གསོག་ལ། ད་དེ་འདྲ་ལབ་མཁན་ཡོང་གི་ཡོད་ས་རེད། ཉན་ཐོས་འཕགས་པ་དང་ཉན་ཐོས་དགྲ་བཅོམ་པས་འཕགས་པ་དང་དགྲ་བཅོམ་གྱི་གོ་མི་ཆོད་དོ་ཞེས་འཕགས་པ་ལ་སྐུར་འདེབས་ཀྱི་སྡིག་ཆེན་པོ་གསོག་ལ། སྡིག་ཆེན་པོ་གསོག་ལ། དེ་ལྟར་སྨྲ་བ་ལ། བྱང་སེམས་ཀྱི་སྡོམ་པ་ཡོད་ན། རྩ་ལྟུང་ཡང་སྐྱེད་པ་ཡིན་ཏེ། ད་བསླབ་བཏུས་ཁུངས་དྲངས་དགོས་ས་རེད། བསླབ་བཏུས་ལས། སློབ་དཔོན་ཐེག་པའི་ཆ་ལ་སོགས། སྤོང་བར་འགྱུར་བ་མིན་ཞིང་འཛིན། ཕ་རོལ་དག་ཀྱང་འཛིན་འཇུག་དང་ཞེས་རྩ་ལྟུང་དུ་གསུངས་པའི་ཕྱིར་རོ། རྩ་ལྟུང་18ནང་གཅིག་དེ་དྲངས་དགོས་ས་རེད། དེ་ནས། ད་འདི་ན་ལེགས་པར་མ་ཕྱེ་ན་ད་རྟགས་ལ་ང་ཚོ་འགྲོ་ཚར་བ། འོ་དེ་ག་དེ། ད་ག་རེ་ཡོད་ག་རེ་ཡོད་དེ་ཡོད་རེད་ཟེར་ན། ཁོ་རང་ཐལ་འགྱུར་བའི་གྲུབ་མཐའ་གི་ཟེར་ན་ཡང་འགྲིག་གི་རེད། ཡང་མིན་ན་འདུག་སེ་ལབ་ན་འགྲིག་གི་རེད་པས། དངོས་པོའི་གནས་ཚོད་ལ་ཁོ་རང་ཡི་གེ་ཉན་ཐོས་འཕགས་པ་དང་ཉན་ཐོས་དགྲ་བཅོམ་པ་ཡིན་མཁན་དེ་འདྲས་ཡོད་པ་བྱས་རེད་པ། ཡོད་པ་བྱས། ད་ཁོ་རང་དེ་ཕ་གི་གྲུབ་མཐའ་གི་ཕར་ཕྱོགས་བཟུང་རེད་པ། གྲུབ་མཐའི་བྱས་ནས་མདོ་སྡེ་པ་ངོ་བོར་གྱུར་པའི་དེ་འདྲའི་ཁོ་རང་ལམ་བློ་སྦྱང་མཁན། བྱེ་བྲག་སྨྲ་བ་ངོ་ད་རང་རྒྱུད་པ་མན་ཆད་ཀྱི་རེད་པ། རང་རྒྱུད་པ་མན་ཆད་ཀྱི་ཁོ་རང་གྲུབ་མཐའ་ན་ཞུགས་བྱས་ད། ཡི་གེ་ཉན་རང་གི་ལམ་ཉམས་ལེན་བྱེད་མཁན་དེ་འདྲ་ཡོང་གི་ཡོད་པ་བྱས་རེད་པ། ད་ཡོང་གི་ཡོད་འདི་ཚོ་ད་ཁོ་ཚོ་ཉམས་ལེན་ག་རེ་བྱེད་ཀྱི་རེད་ཟེར་ན། སྔོན་མ་ནས་བཤད་ཚོད་ཀྱི་མི་རྟག་སོགས་16རྟོགས་པའི་ལམ་གྱི་རིམ་པ་དེ་བསྒོམས་ནས་འགྲོ་གི་འདུག་པ་རེད་པ། ད་དེ་ཚོ་ནི་ཡི་གེ་ཁོ་མངོན་སུམ་དུ་རྟོགས་རྟོགས་བར་དུ་ཡར་ཕྱིན་པ་ཡིན་ན་ཡང་། ཁོ་ཉན་ཐོས་འཕགས་པའི་གོ་མི་ཆོད་རེད་པ། ཉན་ཐོས་འཕགས་པ་གོ་མི་ཆོད། ད་ཁོ་རང་ཚོ་ཅིག་དོན་ལ་ཟག་པ་ཐམས་ཅད་ཟད་མེད་ན་ཡང་། བསམ་ངོ་ལ་ཡང་ང་རང་ཟག་པ་ཐམས་ཅད་ཟད་དོ་སྙམ་པ་སྐྱེ་ཡ་དང་། ང་རང་དགྲ་བཅོམ་པའི་འབྲས་བུ་ཐོབ་སོང་སྙམ་པ་འདི་འདྲ་ཡོང་གི་རེད་ཟེར་བ། དེ་ཚོ་དགྲ་བཅོམ་པ་དང་། ཉན་ཐོས་འཕགས་པ་དང་ཉན་ཐོས་དགྲ་བཅོམ་གོ་མི་ཆོད་རེད་པ་ད། གོ་ཆོད་ངེས་ཡོད་རེད་པ་ད་རེད་པ། གོ་ཆོད་ངེས་ག་རེ་ཡོད་རེད་ཟེར་ན་ཁོ་སྟོང་པ་ཉིད་རྟོགས་རེད་པ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་བྱས། ཉན་རང་ལམ་ལ་ཞུགས་ངེས་ཡོད་རེད་པ་རེད་པ། འོ་ད་འདི་ཚོ་དབྱེ་བ་ཕྱེ་དགོས་རེད་གསུངས་ཡོད་ས་རེད་ད། འདི་ན་ལེགས་པར་མ་ཕྱེ་ན་སྐྱོན་འདི་འདྲ་ལྷག་གི་རེད་ད་གསུངས་ཏེ། འདི་ནི་རྡོ་རྗེ་གཅོད་པ་ལས་ཀྱང་གསལ་བར་གསུངས་ཏེ་རབ་འབྱོར། འདི་ཇི་སྙམ་དུ་སེམས། རྒྱུན་དུ་ཞུགས་པ་འདི་སྙམ་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་སེམས་སམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས། ད་འདི་ཁ་ཐུག་འདི་ཚོ་གོ་ཁག་པོ་ཞེ་པོ་འདུག་བཅོམ་ལྡན་འདས་དེ་ནི་གང་ལ་ཡང་ཞུགས་པ་མ་མཆིས་པའི་སླད་དུ་སྟེ། དེས་ན་རྒྱུན་དུ་ཞུགས་པ་ཞེས་བགྱིའོ། འདི་ཆོས་བརྒྱུད་གཞན་པ། ང་ཚོ་སྔ་འགྱུར་རྙིང་པ་དང་བཀའ་བརྒྱུད་དང་དེ་ཚོ་གི་འགྲེལ་པ་འདྲ་ཞིག་བརྒྱབ་ན་ཁོ་ཚོ་རྒྱུན་དུ་ཞུགས་པའི་འདི་སྙམ་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་སེམས་ཀྱི་མ་རེད་ཟེར་བ། བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་སེམས་ཡ་གང་ཡང་ཡོད་མ་རེད་ཁོ་རང་། དྲི་མ་ཁོ་རང་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཡིན་དུས་ཁོ་རང་ཡེ་གདོད་མ་ནས་ཁོ་ཕ་གི་ལ་སེམས་ཀྱི་རང་བཞིན་འོད་གསལ་བ་དེ་ལས་གློ་བུར་གྱི་དྲི་མས་ཐམས་ཅད་སྟོང་ཞིང་ཡོད་རེད་བ། ཁོ་སྟོང་སྟོང་པ་ཡོད་དུས་ཅིག་གསར་པ་ཅིག་ཡིན་ན་མ་ཅིག་རེད་བ། གནོད་མེད་རྒྱག་ཡ་མེད་མཁན་ཅིག་ཁོ་ཚོ་འགྲེལ་པ་རྒྱག་གི་འདུག་བ། ད་མངོན་རྟོགས་རྒྱན་ན་ཡིན་ན་ང་ཚོ་འདི་ལ་བསལ་བྱ་ཅི་ཡང་མེད་ཨ་ནི། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ། དེ་དང་འདྲ་བོ་འདྲ་བོ། ཚིག་འདྲ་བོ་འདྲ་བོ་བྱས་ནས་རྒྱུད་བླ་མ་ལ་ཡོང་གི་འདུག་བ། རྒྱུད་བླ་མ་ལ་ཡོང་གི་ཡོད་རེད། འདི་བྱེད་དུས་ད་ཚིག་བེད་སྤྱོད་བཏང་སྟངས་ཁྱད་པར་རེད་བ། ཁོ་རང་སེམས་ཅན་ཐམས་ཅད་ཡེ་གདོད་མ་ནས་སངས་རྒྱས་ཡིན་ཟེར་ད། རང་སེམས་སངས་རྒྱས་ཡིན་ཟེར། རང་གི་སེམས་དེ་ཆོས་སྐུ་ཡིན་ཟེར་ནས་འདི་འདྲ་ཁོ་ཚོ་སྤོབས་པ་སྐྱེ་བཅུག་གི་འདུག་བ། ད་སྤོབས་པ་སྐྱེས་ན་འགྲིག་གོ་ཟེར་རུང་། སྤོབས་པ་སྐྱེས་ན་འགྲིག་གོ་ཟེར། ད་ང་ཚོ་འོག་ལ་ཡོང་གི་རེད། འདི་ག་རེ་ཟ། འདི་རྡོ་རྗེ་གཅོད་པ་འདི་ཚོ་ནང་ལ་ད་འོག་ལ་ང་ཚོ་སྟོང་ཉིད་བསམ་པའི་ཕན་ཡོན་འདི་ཚོ་ཡོང་གི་འདུག་ར། ཁོ་སྐར་མ་གཅིག་ལ་ཁོ་སྟོང་པ་ཉིད་ལ་གཅིག་དྲན་པ་ཙམ་ཡིད་ལ་བྱས་པ་ཙམ་གྱིས་ནི་མཚམས་མེད་ལྔ་དག་འགྲོ་གི་རེད་ར། མཚམས་མེད་པ་ལྔ་བྱས་པ་ང་ཡིན་བྱས་པ་ཡིན་ཞེས་ང་མི་སྨྲའོ་ཟེར་བ། ཁྱོད་ཚོ་མཚམས་མེད་བྱས་ཡོད་རེད་ཟེར། ངས་བཅོམ་ལྡན་འདས་ཀྱིས་ངས་ཁྱེད་རང་ཚོ་ཕ་བསད་མ་བསད་དགྲ་བཅོམ་པ་བསད་ག་རེ་བྱས་ཡོད་ན་ཡང་། འོ་རེད། ད་འདི་མིན་འགྲོ། མ་སྐྱེས་དགྲ་ཡི་འགྱོད་པ་སེལ་མདོ་ནས་ཡིན་ཟེར་བ། ད་ང་ཚོ་ཁོ་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཁོ་རང་འཕགས་པ་སྤྱན་རས་གཟིགས་ཀྱི་འདི་སློབ་པ་ལམ་གྱི་གནས་སྐབས་སུ་དཔེ་བྱང་ཆུབ་སེམས་ལས་བརྩམས་པའི་གཞན་ཕན་གྱི་བདག་གཞན་མཉམ་བརྗེ་གི་བློ་དེ་ཤུགས་ཤིག་བརྒྱབ་ནས་ཅིག་སྦྱངས་ཤེས་ཡོད་དུས། དེ་གི་བྱིན་རླབས་ཀྱིས་ཁོ་རང་འདི་ག་རེ་ཟ་ཆོས་ཀྱི་མཚན་ཡང་བྱིན་གྱིས་བརླབས། ཁོ་རང་མཚན་དེ་བྱིན་གྱིས་བརླབས་ཤེས་ཡོད་རེད་བ། དེ་ཐོས་པ་ཙམ་དང་འདོན་པ་ཙམ་གྱིས་བསྐལ་པ་གྲངས་མེད་པ་བསགས་པའི་སྡིག་ལྟུང་བག་ཆགས་དང་བཅས་པ་དག་ཡག་གི་ནུས་པ་ཡོད་རེད་བ། དག་འགྲོ་ཡ་དེ་ང་ཚོ་ཡིད་ཆེས་བྱེད་དགོས་ས་རེད། ཁོ་མ་ཎི་དེ་ལ་དཔེ་ཕན་ཡོན་དེ་འདྲ་བསམ་ནས་ཁོ་སྤྲོ་བ་ཡོད་པའི་ཐོག་ནས་ཚིག་གཅིག་ཕར་དྲངས་བཞག་ན། ཨོཾ་མ་ཎི་པདྨེ་ཧཱུྃ་གཅིག་ལབ་བཞག་ན་ད་དཔེ་ཞེ་པོ་རེད་ད། དེ་ང་ཚོ་འདི་ཅིག་འདོན་གྱི་མི་འགྲོ་བཞིན་དུ་ཅིག་མང་པོ་ཅིག་ཅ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 ་ཟེར་འདི་འདྲ་བྱས་ནས་འདོན་དགོས་མེད་ཟེར་ད། རེད་བ། ད་ཅིག་ཁོ་ཅིག་གྲངས་ཀ་བསགས་ཡ་དང་ཅིག་མང་པོ་ཅིག་ཚར་དགོས་ཡ་འདི་འདྲ་མང་པོ་ཅིག་ཡོང་འདུག་ཨ་ཡང་། མི་འདུག་རྩ་བའི་སོ་སོ་སྒེར་ངོས་ནས་བྱས་ན་འདི་འདྲའི་གི་དགོས་མ་རེད་ཟེར་བ། ཚིག་དེ་ཚོ་ལ་ནུས་པ་ཞེ་པོ་ཡོད་དེ་ཅིག་ཡིན་ས་རེད་བ། དེ་ནི་ང་ཚོ་ཁོ་དེ་ག་དུས་ན་སྤོབས་པ་བྱེད་ཡ་གལ་ཆེན་པོ་ཡོད་ས་རེད། སྤོབས་པ་བྱེད་རེད་བ། ང་སྡིག་པ་ཆེན་པོ་ཡོད། ཐོག་མ་མེད་པ་སྡིག་པ་བསགས་ཤོག་གྲྭ་པ་བྱས་ནས་ད་སྡིག་ལྟུང་མང་པོ་ཅིག་འགོས་འགྲོ་གི་འདུག་རེད་བ། བསམ་ནས་ཅིག་སེམས་ཐུབ་པ། ཁོ་ཡང་སྐབས་རེ་སེམས་ཤུགས་ཆག་ཡ་དང་། ཅིག་གྲྭ་པ་བྱས་པ་དང་མ་བྱས་པ་བྱས་ན་མ་བྱས་ན་སྡིག་པ་ཉུང་ས་བསམ་ས་དེ་འདྲའི་སེམས་ཤུགས་ཆག་ཡ་དང་ཡོད་རེད་དེ། ང་ཚོ་ལྟུང་བ་དག་ཡ་གི་ཐབས་གཉེན་པོ་དེ་ཚོ་ལ་བསམ་བློ་བཏང་དུས་སྐད་ཅིག་གཅིག་ལ་ཁོ་རང་དེ་འདྲའི་དག་འགྲོ་གི་རེད་ད། བཅོམ་ལྡན་འདས་ཀྱིས་དེ་སེམས་ཤུགས་སྤར་དགོས་རེད་བ། ཁོ་རང་སེམས་ཤུགས་སྤར་གི་ཡོད་རེད། དོན་དངོས་ལ་ཁོ་རང་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་ཁོ་རང་མི་གའི་སེམས་དེ་ལ་ཅིག་སངས་རྒྱས་དང་སངས་རྒྱས་ཀྱི་ཡོན་ཏན་དང་ཁོ་རང་མཉམ་པ་འདྲ་པོ་ཅིག་གི་མི་གའི་སེམས་ཀྱི་རང་བཞིན་འོད་གསལ་བ་དེ་ནང་ལ་ད་ཆ་ཚང་བ་ཡོད་ཟེར་ནས་ད་ཅིག་གསུངས་བསྡད་ཀྱི་འདུག་རེད་བ། དེ་འདྲ་ཡོད་དུས་ཁོ་གསར་པ་སྐད་ཐོས་ཡ་གི་ཡོད་མ་རེད་ཟེར་ད་དེ། རྒྱུན་དུ་ཞུགས་པའི་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་སྙམ་དུ་སེམས་ཀྱི་མ་རེད་ཟེར་བ། སེམས་ཡ་གི་ཡོད་མ་རེད། ཁོ་རང་དེ་གཙང་མ་ཡིན་པ་དེ་ཚོ་ཁོ་ཇེ་གསལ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 ་འགྲོ་བསྡད་འགྲོ། དཔེར་ན་གྲངས་ཅན་གྱི་རྒྱུ་དུས་སུ་ཁོ་རང་ཚོ་མངོན་པ་མི་གསལ་བའི་འབྲས་བུ་ཅིག་བཞག་ནས་དེ་རྐྱེན་གྱི་སྟོབས་ཀྱིས་མངོན་པ་གསལ་བ་བྱེད་དགོས་རེད་བ། མངོན་པ་མི་གསལ་བ་དེ་མངོན་པ་གསལ་བ་བྱེད་ཡ་འདྲ་པོ་ཅིག་ཁོ་ཚོ་འབྲས་བུ་སྐྱེ་ཚུལ་བཞག་གི་འདུག་བ། དེ་དུས་ཡེ་གདོད་མ་ནས་སངས་རྒྱས་ཡིན་ཟེར་གསུང་གི་ཡོད་རེད། ཁོ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ད་ག་རང་ཁོ་རང་ཅིག་གཞི་སངས་རྒྱས་ཟེར་དགོས་རེད་བ། ད་ང་ཚོ་གཞི་དང་ལམ་དང་འབྲས་བུ་གསུམ་གྱི་ཁྱད་པར་དེ་ཁོ་རང་ཡི་གེ་ཁོ་ཕ་གི་ལ་སེམས་ཅན་གྱི་བསམ་ངོ་ལ་ལྟོས་ནས་ཅིག་འགྲེལ་བཤད་རྒྱབ་བཞག་རེད་མ་གཏོགས་རོ། འགྲེལ་བཤད་ཅིག་དེ་འདྲ་ཅིག་ཡོད་རེད་མ་གཏོགས། ཁོ་དོན་དངོས་ལ་མི་གེ་ལ་ཁོ་རང་གཞི་འབྲས་དབྱེར་མེད་ཟེར་ནས་གསུངས་བསྡད་འདུག་ཁོ་ཚོ་རོ། ཁྱད་པར་གང་ཡོད་མ་རེད་ཟེར་ཏེ། དེ་བཞིན་ཉིད་མེད་ཕྱིར་དང་ཟེར་ང་ཚོ། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཨ་ནི་ག་རེ་ཟ། རིགས་ཡོད་ཆོས་དང་ལུས་ཅན་གྱི་རྟགས་ཚང་ཕྱིར་སྙིང་པོ་ཆེ། དེ་བཞིན་ཉིད་མེད་ཕྱིར་དང་པོ་རེད་བས། དེ་བཞིན་ཉིད་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་དེ་བཞིན་ཉིད་མེད་ཕྱིར་དང་། རིགས་ཡོད་ཆོས་དང་ལུས་ཅན་གྱི་རྟགས་ཚང་ཕྱིར་སྙིང་པོ་ཆེ། ཚིག་གཅིག་དེ་ག་འདྲ་རེད། འཁྲུག་འགྲོ་བྱེད་མཁན་ད་ཁྱད་པར་མི་འདུག་རེད་བ། དེ་བཞིན་ཉིད་མེད་ཕྱིར་དང་ཟེར་བྱས་ཙང་འདི། དྲི་བཅས་སེམས་ཀྱི་དེ་བཞིན་ཉིད་དང་དྲི་མེད་སེམས་ཀྱི་དེ་བཞིན་ཉིད་ངོ་བོ་དབྱེར་མེད་ཟེར་བརྗོད་རེད་བ། རེད་བ། དེ་འདྲ་བ་ཅིག་འགྲེལ་པ་རྒྱག་གི་མེད་འགྲོ་བསམ་གྱི་འདུག་ད་འདི། ག་རེ་ཟ། རབ་འབྱོར་གྱིས་གསོལ་པ་དེ་ནི་མ་ལགས་སོ། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས། དེ་ནི་གང་ལ་ཡང་མ་ཞུགས། གང་ལ་ཡང་ཞུགས་པ་མ་མཆིས་པའི་སླད་དུ་སྟེ། དེས་ན་རྒྱུན་དུ་ཞུགས་པ་ཞེས་བགྱིའོ་ཞེས་དང་། བཅོམ་ལྡན་འདས། གལ་ཏེ་རྒྱུན་དུ་ཞུགས་པ་དེ་འདི་སྙམ་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་སྙམ་དུ་གལ་སྲིད་སེམས་པ་ཡིན་ན། ད་ག་རེ་བྱེད་ཀྱི་རེད། དེ་ཉིད་དེ་ཡིས་བདག་ཏུ་འཛིན་པར་འགྱུར་བ་ལགས་སོ་རེད་བ། སེམས་ཅན་དུ་འཛིན་པ། སེམས་ཅན་དུ་འཛིན་པ་དང་། སྲོག་ཏུ་འཛིན་པ་དང་། གང་ཟག་ཏུ་འཛིན་པར་འགྱུར་ལགས་སོ། ད་འདི་ཁོ་རང་། བདག་འཛིན་ཀུན་བཏགས་ཀྱི་ཆ་ཡིན་ན་ནི་ཁོ་རང་མི་གེ་མཐོང་ལམ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གནས་སྐབས་སུ་དེ་ལས་དངོས་གཉེན་བྱས་བཞག་ཡོད་རེད་བ། ད་བདག་འཛིན་ལྷན་སྐྱེས་ཀྱི་ཆ་ཡིན་ན་རྗེས་ཐོབ་ལ་ལྡང་ནས་བདག་འཛིན་ལྷན་སྐྱེས་མངོན་གྱུར་བ་སྐྱེ་ཡ་ཡོད་རེད་བ། རེད་བ། བདག་ཏུ་འཛིན་པར་འགྱུར་བ་ལགས་སོ། སེམས་ཅན་དུ་འཛིན་པར་འགྱུར། སྲོག་ཏུ་འཛིན་གང་ཟག་ཏུ་འཛིན་པར་འགྱུར་ལགས་སོ་ཟེར་ག་རེ་གསུང་དགོས་རེད་དེ། ཁོ་རང་མཉམ་པར་བཞག་གི་བཞག་གི་ལས། ད་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱེད་ཡ་དེ། འགོག་པ་མངོན་དུ་བྱེད་ཡ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། སྟོང་པ་ཉིད་མངོན་སུམ་དུ་རྟོགས་བཞིན་པའི་ངང་ནས་འགོག་པ་མངོན་དུ་བྱེད་དགོས་ཀྱི་ཡོད་རེད་བ། འགོག་པ་མངོན་དུ་བྱེད་དགོས་ཀྱི་ཡོད་དུས་དེ་གང་ནས་འགོག་བདེན་ཁོ་རྟོགས་དགོས་ཀྱི་ཡོད་པ་བྱས་རེད་བ། འགོག་པ་ཡུལ་ཅན་དེ་རྟོགས་དགོས་ཀྱི་ཡོད་པ་བྱས། ཡུལ་ཅན་བློ་དེ་ཡུལ་ལ་སླེབས་དགོས་ཀྱི་ཡོད་པ་བྱས། རེད་བ། འདི་སླེབས་དགོས་ཀྱི་ཡོད་དུས་ད་འགོག་བདེན་དོན་དམ་བདེན་པ་ཡིན་མ་ལ་རང་ལ་རེད་བ། རེད་བ། འགོག་བདེན་དོན་དམ་བདེན་པ་ཆགས་འགྲོ་གི་ཡོད་རེད། རེད་བ། ད་དེ་གནས་སྐབས་སུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་སྙམ་དུ་སེམས་ཡས་ཀྱི་དེ་འདྲའི་རྣམ་རྟོག་ཅིག་ཡོད་ན། ད་ཕལ་ཆེར་ང་ཚོ་འདི་གཟུགས་སོ་འདི་སྒྲའོ་ཟེར་འདི་འདྲ་བྱས་ནས་ཁོ་ཐ་སྙད་འདོགས་པའི་རྣམ་རྟོག་ཅིག་ཡོད་ན་དེ་མཉམ་དུ་ལ་ཕལ་ཆེར་བདག་འཛིན་དེ་བདག་འཛིན་ཟེར་ན་འགྲིག་གི་འདུག་བདེན་འཛིན་དེ་ཡོང་གི་ཡོད་ས་རེད། དེ་གཉིས་འདྲེས་ཡོང་གི་ཡོད་ས་རེད་ད་རེད་བ། ཁྱད་པར་ཡང་ཕྱེ་ཐུབ་ཀྱི་མ་རེད་ཟེར་ཏེ་རེད་བ། འདྲེས་ཡོང་གི་ཡོད་ས་རེད། ཞེས་གསུངས་ཤིང་། འབྲས་གནས་ཕྱི་མ་སོགས་ལ་ཡང་དེ་བཞིན་དུ་གསུངས་སོ། འོ་དེ་རེད་ཤག་ད་ད་ལྟ་ང་ཚོ་ཡི་གེ་རྡོ་རྗེ་གཅོད་པའི་མདོ་ནང་ལ་ཡང་ཨ་ནི། ད་ལྟ་རྒྱུན་ཞུགས་ལ་གསུངས་པ་དེ་ཚོ་དངོས་སུ་དྲངས་རེད་བ། ད་དེ་ནང་བཞིན་ཨ་ནི་ཕྱི་དབང་ལ་སོགས་པའི་འབྲས་གནས་ཕྱི་མ་སོགས་ལ་ཡང་དེ་ནང་གཅིག་པ་གཅིག་རྐྱང་གསུངས་ཡོད་རེད་ཟེར་ཏེ། དེ་བཞིན་དུ་གསུངས་སོ། རྒྱུན་ཞུགས་ཀྱི་ས་ཐོབ་མཁན་དང་ཐོབ་བྱའི་འབྲས་བུ་ལ་བདེན་པར་བཟུང་ནས། བདེན་པར་བཟུང་ནས་བདག་གིས་རྒྱུན་དུ་ཞུགས་པ་བདག་གིས་རྒྱུན་ཞུགས་ཐོབ་བོ་སྙམ་དུ་སེམས་ན། དེ་ཉིད་དེ་ཡིས་བདག་ཏུ་འཛིན་པར་འགྱུར་རོ་ཞེས་པས་ནི། གང་ཟག་དང་འབྲས་བུ་བདེན་འཛིན་གཉིས་བདག་འཛིན་དུ་གསུངས་པའི་དང་པོ་ནི་གང་ཟག་གི་བདག་འཛིན་དང་གཉིས་པ་ནི་ཆོས་ཀྱི་བདག་འཛིན་ནོ། རྒྱུན་ཞུགས་ཀྱི་ས་ཐོབ་མཁན་དང་ཐོབ་བྱའི་འབྲས་བུ་ལ་བདེན་པར་བཟུང་ནས་རེད་བས། ད་ཐོབ་བྱའི་འབྲས་བུ་ལ་བདེན་པར་བཟུང་ནས་བདེན་པར་བཟུང་བཞག་ཡ་དེ་ཆོས་ཀྱི་བདག་འཛིན་བྱས་རེད་བ། རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་མཁན་རྒྱུན་ཞུགས་རང་ཉིད། རྒྱུན་ཞུགས་རང་ཉིད་ལ་བདེན་པར་བཟུང་ན་རེད་བ། ངས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་སོང་ཟེར་བ། ཁོ་བྱེད་པ་པོ་ལ་ཚུར་སྦྱར་བ་ཡིན་ན། ཁོ་ཐོབ་མཁན་ལ་ཚུར་སྦྱར་བ་ཡིན་ན་ཨ་ནི་གང་ཟག་བདག་འཛིན་ཆགས་ཀྱི་རེད་ཟེར་བ། འོ་དེ་རེད་ཤག་ད་ཡི་གེ་ཁོ་རང་ཚིག་ཁོ་རང་ནང་ལོགས་ལ། བདག་ཏུ་འཛིན་པར་འགྱུར་ལགས་སོ། སེམས་ཅན་དུ་འཛིན་པ། སེམས་ཅན་དུ་འཛིན་པ་དང་སྲོག་ཏུ་འཛིན་པ། ད་འདི་ལབ་ན་དེ་ནི་རང་རྒྱུད་པ་ཁོ་རང་ཚོ་གིས་ཡང་དེ་ག་རེ་ཟ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འདྲ་བོ་གཅིག་གི་རེད་བ། རྫས་ཡོད་ཀྱི་བདག་དེ་གིས་ཨ་ནི་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་ཞེ་ན་རེད་བ། འདི་གཅིག་ཁོ་རང་ཚོ་ལ་གཅིག་སྦྱར་ཡ་ཡོད་ས་རེད་བ་ད། འདི་གསལ་པོ་ཞེ་དྲག་མི་འདུག་བ། མི་འདུག་བ། དང་པོ་ནི་གང་ཟག་གི་བདག་འཛིན་དང་གཉིས་པ་ནི་ཆོས་ཀྱི་བདག་འཛིན་ཡིན་ནོ། ད་དེ་ནི་དོགས་པ་ག་རེ་བྱས་ནས་སླེབས་དགོས་པ་དེ་འདྲ་ཅིག་རེད་བ། རྒྱུན་ཞུགས་ཀྱི་ནི་རྒྱུན་དུ་ཞུགས་པའི། འདི་ནི་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་སེམས་ཀྱི་རེད་པས་ཟེར་ནས་རང་ཕྱོགས་ཀྱིས་ཡར་དྲི་བ་ཞུས་རེད་བ། དྲི་བ་ཞུ་དགོས་ག་རེ་ཡོད་རེད། བཅོམ་ལྡན་འདས་ཀྱིས་སེམས་ཀྱི་མ་རེད་ཟེར་བ། བཅོམ་ལྡན་འདས་དེ་ནི་མ་ལགས་སོ། ག་རེ་ཟ། སུས་དྲི་བ་ཞུས་རེད། ད་ག་རེ་བྱས་སོང་། ཨ་ལས་རང་ཕྱོགས་ཇི་ལྟར་ཇི་སྙེད་དུ་སེམས། བཅོམ་ལྡན་འདས་ཀྱིས་རང་ཕྱོགས་ལ་མར་བཀའ་འདྲི་གནང་རེད་བ་ད། མར་བཀའ་འདྲི་གནང་ནས་རྒྱུན་དུ་ཞུགས་པའི་འདི་ནི་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་སྙམ་དུ་སེམས་ཀྱི་རེད་པས་ཟེར་རེད་བ། ད་དེ་ནང་བཞིན་ཨ་ནི་ཕྱིར་འོང་གིས་ཨ་ནི་བདག་གིས་ཕྱིར་འོང་འབྲས་བུ་ཐོབ་པ་སྙམ་དུ་སེམས་ཀྱི་རེད་པས་ཟེར་དུ་སྦྱར་ཡོད་རེད་བ་ད། རེད་བ། དེ་བཀའ་འདྲི་གནང་དགོས་ཡ་ག་རེ་རེད་ད་དེ་རེད་བ། ད་འདི་ཚོ་ང་ཚོ་མར་གོ་བ་ལེན་སྟངས་བྱེད་དུས། མངོན་པ་ནས་བཤད་པའི་དགྲ་བཅོམ་པ། མངོན་པ་ནས་བཤད་པའི་རྒྱུན་ཞུགས་དེ་ཚོ་གིས། ཁོ་བདེན་པར་གྲུབ་པའི་ཚུལ་གྱིས། བདེན་པར་གྲུབ་པའི་ཚུལ་གྱིས་དེ་འདྲ་བྱས་ནས་ཁོ་འགྲོ་བསྡད་ཡོད་ན། རེད་བ། དེ་ཚོ་ཁོ་རྒྱུན་ཞུགས་དངོས་གནས་ཆགས་ཀྱི་མ་རེད་ཟེར་བཟོ་འདྲ་ཅིག་རེད་བ། དེ་རིང་གོ་དགོངས་བཟོ་འདྲ་ཆགས་འགྲོ་བྱེད་ཀྱི་འདུག་དེ་ཆེད་དུ་ད་ཨེ་ཡིན་མིན་རེད་བ། མངོན་པ་བ་བཀག་ཡ་ཆེད་དུ་ཨེ་ཡིན་མིན། ད་འགོག་བདེན་འབྲས་བུ། རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱེད་ཚུལ་འདྲ་བོ་ཅིག་ཁོ་གནད་འགག་འདྲ་བོ་ཅིག་གསུང་ཤེས་དགོས་ཀྱི་ཡོད་ན་ག་རེ་ཤེས་དགོས་ན་འདི་ཧ་གོ་མི་འདུག་རྒྱུ་མཚན་རེད་བ། རྒྱུ་མཚན་དེ། འདི་ཡ་དོགས་པ་སློང་དགོས་ཡ་ག་རེ་རེད་ཟེར། ད་འདི་དྲི་བ་དྲི་དགོས་ར། ང་ཚོ་ཆོས་ར་དང་བཅས་པ་བྱས་ན། ད་འོག་ལ་མི་གེ་ང་ཚོ་འདི་གི་འགྲེལ་པ་འདི་ལས་རྗེ་བདག་ཉིད་ཆེན་པོས་ནི་རྒྱུན་ཞུགས་ཀྱི་ས་ཐོབ་མཁན་དང་། རྒྱུན་ཞུགས་ཀྱི་ས་ཐོབ་མཁན་དང་། ཐོས་བྱའི་འབྲས་བུ་ལ་བདེན་པར་བཟུང་ནས། འདི་པར་ཚག་ཏུ་ཡོད་རེད་པས། རྒྱུན་ཞུགས་ཀྱི་ཐོབ་མཁན་དང་ཐོས་བྱ་ཡི་འབྲས་བུ་ལ་བདེན་པར་བཟུང་ནས། རྒྱུན་ཞུགས་ཀྱི་ས་ཐོབ་མཁན་དང་། ཕལ་ཆེར་འདི་ཚིག་ཏུ་ཡོད་ས་མ་རེད་ད། ག་འདྲ་རེད་ཞུ་ཉེ། ལ། རྒྱུན་ཞུགས་ཀྱི་བྱེ་བྲག་མིན་འགྲོ། བྱེ་བྲག་རྒྱབ་བཤད་དང་འདྲ་ས་རེད་བ། རྒྱུན་ཞུགས་ཀྱི་ཐོབ་མཁན་དང་ཐོས་བྱ་ཡི་འབྲས་བུ་ལ་བདེན་པ་བཟུང་ནས་ཟེར་བ། བདེན་པ་བཟུང་ཡ་དེ་ཁོ་རང་རེད་བ། བཟུང་མཁན། དེ་བྱེད་དུས་ཡི་གེ་ཡ། དེ་བྱེ་བྲག་རྒྱག་དགོས་ཟེར་ཞུ་འདུག་དེ་པར་ཁོ་ས་དེ་ཚུར་ཤོར་ཡིན་ས་རོ། དེ་འདྲ་མང་པོ་ཡོང་གི་འདུག་རྒྱུན་ཞུགས་ཀྱི་ཐོབ་མཁན་དང་ཐོས་བྱ་ཡི་འབྲས་བུ་ལ་བདེན་པ་བཟུང་ནས་བདག་གིས་རྒྱུན་དུ་ཞུགས། བདག་གིས་རྒྱུན་ཞུགས་ཐོབ་བོ་སྙམ་དུ་སེམས་ན། དེ་ཉིད་དེ་ཡིས་བདག་ཏུ་འཛིན་པར་འགྱུར་ཞེས་པས་ནི། གང་ཟག་དང་འབྲས་བུ་བདེན་འཛིན་གཉིས་བདག་འཛིན་དུ་གསུངས་པའི་དང་པོ་ནི། ད་གང་ཟག་དང་འབྲས་བུ་བདེན་འཛིན་གཉིས་བདག་འཛིན་དུ་གསུངས་པ། འབྲས་བུ་བདེན་འཛིན་གཉིས་བདག་འཛིན་གསུངས་པ་ད་ཚིག་ག་བ་གི་ཐོན་དགོས་ད། བདག་ཏུ་འཛིན་པར་འགྱུར་ལ་སོགས་སེམས་ཅན་དུ་འཛིན་པར་འགྱུར་ཟེར་གྱི་མི་འདུག་གས་མི་འདུག་ཨ་ནི། ད་ཡི་གེ་བདག་གིས་འབྲས་བུ་ཐོབ་པ་སྙམ་དུ་སེམས་ཀྱི་མ་རེད་ཟེར་དུས་ཙམ་པ་ནི་བདེན་པར་གྲུབ་པའི་ཚུལ་གྱིས་སེམས་ཀྱི་མ་རེད་ཟེར་ཏེ་སྦྱར་རོ། ད་དེ་ཚོ་ཕར་སྦྱར་དགོས་ཀྱི་འདུག་མ་གཏོགས་མི་འདུག་ཨ་ནི། རོ། ཅེས་པ་བྱས་ད། རྒྱུན་ཞུགས་ཀྱིས་བདེན་པར་བཟུང་ནས་བདག་གིས་འབྲས་བུ་ཐོབ་བོ་སྙམ་དུ་མི་འཛིན་པ་ནི། བདེན་འཛིན་གྱི་ཡུལ་སུན་མ་ཕྱུང་བའི་དབང་དུ་མཛད་པ་ཡིན་གྱི། རྒྱུན་ཞུགས་ཀྱིས་བདེན་པར་བཟུང་ནས་བདག་གིས་འབྲས་བུ་ཐོབ་བོ་སྙམ་དུ་མི་འཛིན་པ་ནི། བདེན་འཛིན་གྱི་ཡུལ་སུན་མ་ཕྱུང་བའི་དབང་དུ་མཛད་པ་ཡིན་གྱི། བདེན་འཛིན་གྱི་ཡུལ་སུན་མ་ཕྱུང་ན། མ་ཕྱུང་དབང་དུ་མཛད་པ་རེད། ཕྱུང་ན་ནི། རྒྱུན་ཞུགས་ཀྱིས་བདེན་པར་བཟུང་ནས་བདག་གིས་འབྲས་བུ་ཐོབ་བོ་སྙམ་དུ་སེམས་ཀྱི་མ་རེད། ཨ་ནི་མ་ཕྱུང་ན། མ་ཕྱུང་ན། རྒྱུན་ཞུགས་ཀྱིས་བདེན་པར་བཟུང་ནས་བདག་གིས་འབྲས་བུ་ཐོབ་བོ་སྙམ་དུ་མི་འཛིན། ད་དེ་ག་རེ་རེད། གོ་ཁ་པོ་ཞིག་བྱས་རེད་བ་ད། རྒྱུན་ཞུགས་ཀྱིས་བདེན་པར་བཟུང་ནས་བདག་གིས་འབྲས་བུ་ཐོབ་བོ་སྙམ་དུ་མི་འཛིན་པ་དེ་ཡི་གེ་རྡོ་རྗེ་གཅོད་པའི་མདོ་ལ་གསུངས་རེད་བ་རེད་བ། ད་མདོ་ལས་གསུངས་པ་དེ་ག་རེ་དབང་དུ་བྱས་པ་རེད་ཟེར་ན། བདེན་འཛིན་གྱི་ཡུལ་སུན་མ་ཕྱུང་བའི་དབང་དུ་མཛད་པ། དངོས་གནས་བྱས་ན་མ་དེ་མེད་པ་བྱས་ནས་བདེན་འཛིན་གྱི་ཡུལ་སུན་ཕྱུང་བའི་དབང་དུ་བྱས་པ་མཛད་པ་ཡིན་ལབ་དགོས་རེད་མི་འདུག་མ་ཡིག་དེ་དབྱེ་དགོས་ཀྱི་མི་འདུག་རེད་བ། གལ་སྲིད་བདེན་འཛིན་གྱི་ཡུལ་སུན་མ་ཕྱུང་ན། བདག་གིས་བདེན་པར་བཟུང་ནས་བདག་གིས་འབྲས་བུ་ཐོབ་བོ་སྙམ་དུ་འཛིན་ཆོག་གི་རེད་བ། རེད་བ། ཡིན་གྱི་ད། ལྷན་སྐྱེས་ཀྱི་འཛིན་པ་ཡང་མེད་པར་སྟོན་པ་མིན་ནོ། དེ་ནི་ཕྱི་མ་རྣམས་ཀྱང་ཤེས་པར་བྱའོ། ད་འདི་ག་དུས་ང་ཚོ་རྟགས་གསལ་འདྲ་པོ་ཅིག་ཕར་འགོ་བཙུགས་ཡ་ཡིན་ན། དེ་ནི་ཕྱི་མ་རྣམས་ཀྱང་ཤེས་པར་བྱའོ་ཟེར་དེ་འདྲ་ཅིག་བཙུགས་རེད་བ། དེ་ནི་ཕྱི་མ་རྣམས་ཀྱང་ཤེས་པར་བྱའོ་ཟེར་ད། དེ་སྒྲ་འཇུག་ས་དེ་ག་རེ་བཞག་གི་རེད། དེ་གི་དོན་དག་ཕར་བྱ་ཡ་འདྲ་པོ་དེ་ག་རེ་བཞག་གི་རེད། ཕྱི་མ་རྣམས་ཀྱང་ཤེས་པར་བྱའོ་ཞེས་པའི་ཕྱི་མ་དེ་ལ་ག་རེ་ཡོད་རེད། རེད་བ། དེ་དག་ཨ་ནི་ཤེས་པར་བྱ་ཚུལ་ག་རེ་རེད། འོ་དེ་འདྲ་ཕར་བྱེད་དགོས་རེད་བ། ད་ཕྱི་མ་དེ་འབྲས་བུ་ཕྱི་མ་བཞི་དེ། འབྲས་བུ་ཕྱི་མ་གསུམ་དེ་རེད་བ། མ་རེད་པས། ཕྱིར་འོང་དང་། ཕྱིར་མི་འོང་དང་དགྲ་བཅོམ་འབྲས་གནས་གསུམ་དེ་རེད་བ། དེ་ནི་ཕྱི་མ་རྣམས་ཀྱང་ཤེས་པར་བྱའོ་ཟེར་ཏེ། ད་འོ་དེ་བ་ཅིག་སྔ་མའི་མ་ཡིག་དབྱེ་བ་མ་བྱས་ཅིག་ཅིག་ཅིག་དབྱེ་བ་འདོད་ན་ཕྱི་མའི་མ་ཡིག་ཅིག་དབྱེ་བ་བྱའོ་ཟེར་ཡོང་གི་རེད། རེད་བ། བདེན་འཛིན་གྱི་ཡུལ་སུན་མ་ཕྱུང་བའི་དབང་དུ་མཛད་པ་ཡིན་གྱི། བདེན་འཛིན་གྱི་ཡུལ་སུན་མ་ཕྱུང་བའི་དབང་དུ་མཛད་པ་ཡིན་གྱི། རྒྱུན་ཞུགས་ཀྱིས་བདེན་པར་བཟུང་ནས་བདག་གིས་འབྲས་བུ་ཐོབ་བོ་སྙམ་དུ། ད་དངོས་གནས་ཁོ་ཚིག་འཇོག་སྟངས་བྱས་ན་ཡང་མིན་ན་རྟགས་དེ་ལས་བདག་གིས་འབྲས་བུ་ཐོབ་བོ་སྙམ་དུ། བདག་གིས་འབྲས་བུ་ཐོབ་བོ་སྙམ་དུ་འཛིན་པ་ནི། རེད་བ། བདེན་འཛིན་གྱི་ཡུལ་སུན་མ་ཕྱུང་དབང་དུ་མཛད་པ། དེ་ག་པར་སྦྱར་ཟེར་ན་ང་ཚོ་སྔོན་མ་ནས་བཤད་པའི་སྦྱོར་འཇུག་འདྲ་བོ་ཅིག་ལ་སྦྱར་བཞག་ན་རེད་བ། སྔོན་མ་ནས་བཤད་པའི་སྦྱོར་འཇུག་འདྲ་བོ་དེ་ཚོ་གིས་ནི་བདེན་པ་གསུམ་བདག་གིས་འགྲུབ་པ་ཐོབ་པ་མཉམ་དུ་འཛིན་མདོག་ཁ་པོ་རེད་ཟེར་བ། དེ་འཛིན་ཡ་དེ་ག་རེ་དབང་དུ་བྱས་པ་རེད་ཟེར་ན། བདེན་འཛིན་གྱི་ཡུལ་སུན་མ་ཕྱུང་དབང་དུ་མཛད་པ་རེད། ལབ་དགོས་ངེས་བཟོ་འདྲ་ཅིག་འདུག་བ་རེད་བ། ད་རྒྱུན་ཞུགས་དངོས་གནས་ལ་སྦྱར་ན། རྒྱུན་ཞུགས་མཚན་ཉིད་པ་ལ་སྦྱར་ན། རྒྱུན་ཞུགས་ཀྱིས་བདེན་པ་གསུམ་ནི་བདག་གི་འབྲས་བུ་ཐོབ་པ་མཉམ་དུ་འཛིན་གྱི་མ་རེད། མི་འཛིན་པ་དེ་ག་རེ་དབང་དུ་བྱས་པ་རེད་ཟེར་ན། བདེན་འཛིན་གྱི་ཡུལ་སུན་ཕྱུང་བའི་དབང་དུ་མཛད་པ་རེད་རེད་བ། བདེན་འཛིན་གྱི་ཡུལ་སུན་ཕྱུང་བའི་དབང་དུ་མཛད་པ་ཟེར་དུས་ཙམ་པ་ནི། ཁོ་རང་བདེན་འཛིན་གྱི་ཡུལ་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ནས། ཁོ་སྟོང་པ་ཉིད་ལ་ཁོ་རང་མངོན་སུམ་དུ་མཉམ་པར་བཞག་པའི་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་དུས་དེ་མཉམ་པར་བཞག་དགོས་རེད་བ། འོ་དེ་གནས་སྐབས་ལ་ཟེར་གྱི་ཡོད་རེད། དེ་མ་གཏོགས་སྤྱིར་བཏང་རྒྱུན་ཞུགས་ཀྱི་རྒྱུད་ལ་བདེན་འཛིན་ལྷན་སྐྱེས་མེད་པ་ཚིག་དེ་གིས་སྟོན་གྱི་མ་རེད། འདི་གོ་འགྲོ་ཉེན་ཁ་འདུག་བ་རེད་བ། གོ་འགྲོ་ཉེན་ཁ་འདུག་བ། འོ་དེ་རེད། བདེན་འཛིན་གྱི་ལྷན་སྐྱེས་ཀྱི་འཛིན་པ། ལྷན་སྐྱེས་ཀྱི་འཛིན་པ་ཡང་མེད། ལྷན་སྐྱེས་ཀྱི་འཛིན་པ་ཡང་མེད་པར་སྟོན་པ་མིན་ནོ། ལྷན་སྐྱེས་ཀྱི་འཛིན་པ་ཟེར་དེ་ཕལ་ཆེར་ད་བདེན་འཛིན་ལ་སྦྱར་དགོས་ཤེས་ཀྱི་རེད་བ། བདེན་འཛིན་ལྷན་སྐྱེས་ཀྱི་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་དེ་འདྲའི་མེད་པ་ཅིག་ཚིག་དེ་གིས་རྡོ་རྗེ་གཅོད་པའི་ཚིག་དེ་གིས་སྟོན་གྱི་ཡོད་མ་རེད་ད། མདོ་དེ་གིས་རེད་བ། འོ་ད་དེ་ནི་ཕྱི་མ་རྣམས་ཀྱང་ཤེས་པར་བྱའོ། ཨ་འདྲ་ལབ་དགོས་ཟེར་གྱི་འདུག་བ། ཤེས་པར་བྱ་རེད་བ་ད། ལུང་འདི་དབུ་མ་རང་རྒྱུད་པ་ཁ་ཅིག་གཞན་དུ་འཆད་ཀྱང་། ད་དབུ་མ་རང་རྒྱུད་པ་ཁ་ཅིག་གཞན་དུ་འཆད་མཁན་སུ་ཡིན་ན་ཧ་གོ་གི་མི་འདུག་ད་གཞན་དུ་འཆད་ན་ད་གིན་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་མངོན་པར་ཞེན་རོ། ཞེན་པའི་ཚུལ་གྱིས་བདག་གི་འབྲས་བུ་ཐོབ་པ་མཉམ་དུ་ཞེན་གྱི་མ་རེད། ད་རང་རྒྱུད་པ་གོ་བ་དེ་ལེན་མདོག་ཁ་པོ་རེད་བ། རེད་བ། དེ་ལེན་དགོས་བྱས་ས་རེད་བ། ད་ང་ཚོ་ཅིག་ཕ་གི་ལ་ག་རེ་ཟ། ཁོ་དེ་བ་ལས་མི་དང་མི་བར་ལ་ཅིག་འབྲེལ་བ་བྱེད་དགོས་ཡ་དང་ཅིག་དེ་འདྲའི་སྐབས་ལ་ཡ་ད་འདི་ཁོ་ག་རེ་ཟ། ང་ཟེར་ཡ་དེ་ལ་ནི་ང་ཚོ་གིས་དེ་བསམ་བློ་དང་པོ་བཏང་དགོས་བྱེད་ས་རེད་བ། དེ་མགོ་ལོག་དེ་ནས་ཀྱི་བཙལ་གི་རེད་བསམ་ནས་རེད་བ། འོ་དེ། འཇིག་ལྟ་ཕྲ་རགས་གཉིས་ཡོད་རེད་ད་རེད་བ། འཇིག་ལྟ་རགས་པ་དེ་སྔོན་མ་ནས་བཤད་པའི་འཇིག་ལྟ་དེ་བྱས། འཇིག་ལྟ་ཕྲ་མོ་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་འཇིག་ལྟ་བྱས་ནས། དེ་ནས་ནི་འགོ་བཙུགས་དགོས་རེད་བ། དེ་ནས་ནི་གཟབ་གཟབ་ཅིག་བྱས་བྱས་ན། ཨ་ནི་རེ་དོགས་རྣམ་རྟོག་ཁོ། ཕ་གི་ང་ཚོ་ཆུ་དང་མ་སོང་ན་ཆུ་མགོ་ནས་མར་བཀག་བསྡད་བཟོ་འདྲ་ཅིག་རེད་བ། དེ་ནས་བསམ་བློ་མ་བཏང་ན་མོས་པ་བྱས་ནས་ག་ཚོད་བཟོས་ན་ཡང་ཁོ་ག་རེ་བྱས་ན་ཡི་གེ་གཅིག་ལྷག་བསྡད་ཡོད་རེད་ད། ང་ཚོ་ཁ་ཚན་འདི་རབ་ཏུ་མཁན་རིན་པོ་ཆེ་ང་ཚོ་ན་ནིང་ཕ་གི་ལ་གྲྭ་རིན་པོ་ཆེ་གསུང་ཆོས་ཞུ་ག་བཅར་འཇར་མ་ནི་ནས་ཕེབས་རེད། དེ་ནས་ཕར་ཧྥ་རེང་ཧྥོར་ནས་ཕར་པེ་རི་སི་ལ་སྔོན་ལ་ཕར་ཕེབས་རེད། ད་དེ་ང་ཚོ་ཕར་སྐྱེས་སྐར་ར་ཅིག་འགྲོ་མི་གི་རེལ་ནང་ཕར་ཕེབས་རེད་བ། ཨའི་པེཌ་གསར་པ་གསར་པ་གསར་པ་རེད་ཤག་ཁོ་རང་རྒན་དགེ་ཕྲུག་ཅིག་གིས་ཡར་དེ་ཡར་ཕུལ་འདུག་བ། ད་དེ་ནང་ལ་ཕར་ཅིག་ཡིག་ཆ་གསར་པ་ཀློག་ཡ་འདྲ་པོ་དང་དཔེ་ཆ་དེ་ཚོ་ཕར་ཀློག་ཡ་འདྲ་པོ་དང་། ཟླ་གཅིག་ཁོ་ལ་མ་གོ་རེ་རེད་འདུག་གོང་ཆེན་པོ་ཞིག་རེད་ཤག་ད་དེ་ཡི་གེ་གང་ཡི་གེ་བཞག་ཡོད་རེད། རྒན་ཁོ་རང་དེ་གང་དུ་བ་ཅ་ལག་བཞག་ས་ཡོད་རེད་བ། མེ་འཁོར་དེ་ཚོ་ད་བྷ་སི་ནང་བཞིན་རེད། ཡུ་རོབ་ནང་ལ་ཉལ་ས་དེ་ཉལ་ནས་འགྲོ་ས་དེ་ཞེ་དྲག་ས་ཆ་ཞེ་དྲག་ཆེ་བ་མ་རྒྱ་གར་ནང་བཞིན། ད་དེ་གང་ལ་བཞག་ནས་དེ་ཅི་ད་དོན་དག་དེ་པར་ཏོག་ཙམ་གཉིད་འདྲ་ག་རེ་ཤོར་ཡོད་ན། རྒྱ་ལོ་དེ་མི་ཞིག་འདུག་ཟེར་དེ་ཡར་མར་དུ་བ་བབས་ནས་ག་རེ་བྱས་ན་ཨའི་པེཌ་བརླག་ཚར་ད། ད་ངའི་ཨའི་པེཌ་དེ་བརླག་སོང་དྲན་ནས་ཅི། ད་ཕར་ཁོ་ཕར་བློས་ཅིག་ཕར་བཏང་ན་ཡང་ཅིག་ཁོ་ཅིག་ཅིག་ལྷག་བསྡད་ཀྱི་འདུག་ཟེར། ད་དེ་འདི་འདྲ་ཅིག་རེད་ཟེར། རྒན་ཁོ་རང་དེ་དཀའ་ངལ་དང་དེ་འདྲ་ཕོངས་ཡ་དེ་འདྲ་ཅིག་ག་ག་ཡོད་མ་རེད། ད་ཁོ་ཁྱད་མཚར་ཅིག་དེ་བརླག་སོང་བསམ་ནས་ཅིག་ཡི་གེ་ཅིག་བུ་དུ་བ་ཅིག་ཅིག་ལྷག་བསྡད་ཀྱི་འདུག་ཟེར་བ། ད་ཁོ་འཇིག་ལྟ་གིས་ང་ཚོ་བདག་ལ་ཆགས་པའི་བདག་ཆགས་ཡོད་པ་བྱས། བདག་ཆགས་ཀྱིས་ངའི་ཨའི་པེ་ཌི་བརླག་སོང་ཟེར་དུས་ཙམ་པ་ནི་ཁོ་ར་ང་རང་གི་དེ་བརླག་སོང་ཟེར། འོ་ད་འདི་རེད་ད། ང་དེ་ནི་ཁོ་ཕ་འདི་ཁོ་པའི་འགངས་ཆེན་པོ་ར་ཅིག་དང་རོ། ཁོ་བརླག་མི་རུང་བ་འདྲ་ཅིག་དང་ཅིག་ང་ཚོ་གི་ཁོ་དངོས་པོ་དེ་ཅིག་ཁོ་འདྲ་བའི་ཆོས་ཅན་ཡིན་པ། འཇིག་པའི་ཆོས་ཅན་ཡིན་པ། སོ་སོ་ཡང་བརྟན་པོ་མེད་པ། ཕར་ཕྱོགས་དངོས་པོ་ཁོ་རང་ཡང་བརྟན་པོ་མེད་པ། ཁོ་རྐུ་མ་རྐུ་མཁན་ཡང་བརྟན་པོ་མེད་པ། ཨེ་འདྲ་ཞིག་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་དེ། དེ་པར་ལ་དཔེ་ཅིག་རེད་བ། ག་རེ་ཟ། སྤྱོད་འཇུག་ཟེར་ཏེ། མི་རྟག་ཚུལ་ཤེས་མི་རྟག་གང་། ཡང་དག་ཆགས་པ་བྱས་པ་ཡོད་རེད་བ། དེ་ནི་ག་རེ་ཟ། དེ་ནི་ཚེ་རབས་སྟོང་ཕྲག་ཏུ། སྡུག་པ་མཐོང་ཡང་ཡོད་མི་འགྱུར་ཟེར་གྱི་ཚིག་ཅིག་ཡོད་རེད་བ། ད་དེ་ཚིག་ང་ཚོ་གང་ག་ལ་ཕར་བསྒྱུར་ཤེས་དགོས་ཀྱི་ཡོད་བ། མི་རྟག་ཚུལ་ཤེས་མི་རྟག་གང་། ཡང་དག་སྡང་བ་བྱས་པ་ཡོད་རེད་བ། མི་རྟག་ཚུལ་ཤེས་མི་རྟག་གང་། ཡང་དག་ཕྲག་དོག་བྱས་པ་ཡོད། འདི་སྤྱོད་འཇུག་གི་ཚིག་འདི་འདི་རེད། ག་ས། གང་ཞིག་གཞན་འགྱུར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། སེམས་ཅན་ཏོག་ཙམ། སེམས་ཅན་གཞན་པ་ཞིག་ཁོ་ཡར་རྒྱས་འགྲོ། བློ་སྦྱོང་ཡག་པོ་བྱེད། ཁོ་ཅིག་ཕུན་སུམ་ཚོགས་པ་འདི་འདྲའི་ཁོ་ཆགས་ཡོང་དུས། དེ་ལ་ཡ་ཨ་ནི་མ་དགའ་བའི་ཕྲག་དོག་བྱས་ནས་རོ། ཁོ་མ་དགའ་བའི་ཕྲག་དོག་དང་ཁྲོ་བ་དེ་འདྲ་སླེབས་ཡོང་གི་འདུག་ན། བྱང་ཆུབ་སེམས་ཁོ་རང་དྲི་མ་ཁོ་རང་བྲོ་ཡ་ཡོད་མ་རེད་ད་དེ་ལ་རོ། ཤུགས་ཆེན་པོ་ཞིག་གསུངས་རོ། བྱང་ཆུབ་སེམས་ནི་ག་ལ་ཡོད། ཡོད་མདོག་མདོག་བྱས་ན་ཡོད་མ་རེད་ད་ཟེར་དེ་ལ་རོ། ད་ང་ཚོ་ཡོད་མདོག་མདོག་རེད་པ་བྱས། དངོས་གནས་ཕ་གི་ལག་ལེན་ཁ་ཐུག་ལ་ཁོ་མེད་མཁན་ཅིག་ཆགས་ཡོང་འདུག་སྨོན་ལམ་དང་རྒྱག་ཡ་དང་ཅིག་དེ་འདྲ་བསྡད་བསྡད་ན་ཅིག་ཡོད་བསྡད་མཁན་འདྲ་པོ་ཅིག་གནད་འགག་ཁ་ཐུག་ཁྱེར་ན་མེད་བསྡད་མཁན་འདྲ་པོ་ཅིག་བྱེད་ཀྱི་འདུག་འོ་དེ། ད་དེ་བྱས་ཙང་ཚང་མ་ལོ་དེ་བས། ང་དེ་ནི་འགྲིག་གི་མེད་པ་བྱས། ཁོ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་དེ་ཚོ་ལ་ཅིག་ཁོ་བསམ་བློ་བཏང་སྟངས་ཅིག་མ་འགྲིག་ན། ངས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་སོང་ཟེར་བ། དྲན་བཤད་ན་དེའི་མགོ་ལོག་བརྩི་གི་འདུག་རོགས་དེ། དེ་ནི་འགྲིག་གི་མེད་པ་བྱས། ཨོ་ད་དེ་ནས་ཉེན་ཁ་དེ་ནས་ཡོད་ད་བསམ་ནས། ཁོ་ངའོ་སྙམ་པའི་ངར་འཛིན་གྱིས་ཨ་ནི་བདག་ལ་ཆགས་པའི་བདག་ཆགས་ཅིག་ཁོ་ག་དུས་ཡིན་ན་དྲངས་བསྡད་ཀྱི་རེད། རེད་བ། བདག་ཆགས་དེ་དྲངས་དེ་གིས་ག་དུས་ཡིན་ན་ད་ཡུལ་དུས་གནས་སྐབས་ཐམས་ཅད་དུ་ཨ་ནི་ཨ་བོ་རང་གཙོ་བོ་བྱས་ཡ་ཅིག་གལ་ཆེ་བ་འཛིན་ཡ། གཙོ་བོ་འཛིན་ཡ། ད་དེ་ཁོ་རང་ཚན་རིག་པ་དེ་ཚོ་གིས་ཁོ་རང་ག་རེ་ཟ། ཌར་ཝིན་དང་ཁོ་ཚོ་ད་མང་པོ་བརྗོད་ཡ་དེ་ཚོ་གིས་རང་གཙོ་བོ་བྱེད་དགོས་རེད་ལབ་རེད་ད། རང་གཙོ་བོ་བྱས་ན་མ་གཏོགས། རེད་བ། སོ་སོ་གི་ནི་དེ་རིགས་རྒྱུད་དེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། སྤེལ་ཐུབ་ཀྱི་མ་རེད། གྱོང་རྩ་ནས་ཁེལ་ཡོད་མ་རེད་ལབ་རེད་ཁོ་ཚོ། གྱོང་ཁེལ་ཡོད་མ་རེད་ཟེར་བ། གྱོང་ཁེལ་ན་ཁོ་རང་ཚོགས་སྡེ་དེ་ཕམ་གྱི་རེད་ད། ཚོགས་སྡེ་དེ་ཕམ་གྱི་རེད་ད་ཟེར་བ། ད་ང་ཚོ་ལོ་རྒྱུས་ནང་མ་བལྟས་ན་ཧ་གོ་གི་རེད། བོད་ཀྱི་ང་ཚོ་ཆོས་རྒྱལ་དེ་ཚོ་སྐབས་ལ་ཁོ་རང་དམག་གི་སྟོབས་ཤུགས་དང་། བོད་བརྒྱུད་ནང་པའི་ཆོས་མ་སླེབས་པའི་སྔོན་ལ་དམག་གི་སྟོབས་ཤུགས་དང་ཁོ་རང་ཚོ་དམག་འཛིང་ཡ་དང་ལུང་པ་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་ཁོ་ཚོ་བསམ་བློ་མང་པོ་ཞེ་པོ་ཞིག་བཏང་བསྡད་ཡོད་རེད་བ། ད་དེ་ནས་ཅིག་ད་དམག་མང་པོ་བརྒྱབ། རྒྱ་ནག་དང་དམག་བརྒྱབ། དེ་བ་དམག་མང་པོ་བརྒྱབ། མི་སེར་ཁྲག་སྦྱོར་བྱས། དེ་ནས་ཁོ་ཐང་འདྲ་ཞིག་ཆད་ནས་དེ་ནས་ཕར་ཞི་བདེ་འདྲ་བོ་ཞིག་དང་ཅིག་ཞི་བདེ་མཉམ་གནས་དང་ཕར་གཞན་ལ་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཕར་ཅིག་ཕར་མཐུན་ལམ་དང་བསམ་བློ་ཅིག་རྒྱ་ཆེ་ས་ནས་བཏང་ནས་གུ་ཡངས་པོ་བཏང་རེད་བ། དེ་བཏང་ནས་ནང་ཆོས་དེ་ཚོ་བོད་སླེབས། ཨ་ནི་རྒྱལ་པོ་དེ་ཚོ་ཆོས་བྱས་རེད་བ། དེ་ནས་དེ་འདྲ་བྱས་ནས་ཁོ་དེ་འདྲ་བྱས་ནས་ང་ཚོ་ཆོས་བྱས་བསྡད་རེད་བ་ད། རེད་བ། ཁོ་ཆོས་བྱས་བསྡད་དུས་ཁོ་དམག་གི་སྟོབས་ཤུགས་དང་དེ་འདྲའི་ཁོ་ལུང་པ་སྲུང་སྐྱོབ་བྱེད་ཡག་གི་བསམ་བློ་དེ་ཚོ་ཁོ་གལ་ཆུང་ཆུང་འདྲ་བོ་ཅིག་ཆགས། རེད་བ། གལ་ཆུང་ཆུང་ཆགས་ཡོང་དུས་ད་ཕར་ཕྱོགས་དེ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་འདི་བསམ་བློ་བཏང་དགོས་མ་རེད་བ། ཁོ་འདོད་རྔམ་ཆེན་པོ་བྱས་ནས་ཁོ་དཔེ་རྒྱ་ཆེན་པོ་དང་། འདི་ཁོ་ཕར་ལུང་པ་དེ་རྒྱ་སྐྱེད་ཡ་དང་སྟོབས་ཆེན་པོ་བཟོ་ཡ་དང་དེ་འདྲའི་བསམ་བློ་བཏང་ནས་ཁོ་དམག་དྲངས་ཡོང་གི་རེད་བ། དམག་དྲངས་དུས་ལུང་པ་ཤོར་དགོས་རེད་ད། ཁོ་ཚོས་དེ་ལ་ཡིན་པ་ང་ཚོ་འགྲིག་གི་མ་རེད་ཟེར། ཁྱོད་ཚོ་བློས་བཏང་ཅི་ཅི་ཅི་ཟེར་དེ་ཚོ་འགྲིག་གི་མ་རེད་ཟེར་རོ། ད་ཚོགས་པ་དེ་ལ་ཕྱོགས་ཅན་བྱས་ན་མི་འགྲིག་བཟོ་རེ་བྱེད་དོ་རོ། ད་སོ་སོ་སྒེར་དེ་གནས་ཚུལ་ལོགས་ཀ་ཆགས་འགྲོ་གི་ད། འོ་ད་བྱས་ཙང་དེ་ནས་ནི་ད་དེ་ནས་གཟབ་གཟབ་བྱེད་ས་གི་ང་ཚོ་ཆུ་མགོ་འདྲ་བོ་ཚོད་དེ་རྩ་བ་འདྲ་བོ་དེ་ཡི་གེ་དེ་འཇིག་ལྟ་ནི་ཚོ་བསམ་བློ་བཏང་དགོས་རེད་ཟེར། ད་དེ་དེ་གི་ཞེན་ཡུལ་དེ་ཡོད་མ་རེད། ད་དེ་གི་ང་ལ་རེ་དོགས་རྣམ་རྟོག་བཟོ་གི་རེད་བསམ་ནས་ དེ་ནས་བསམ་བློ་བཏང་དགོས་ས་རེད། ད་ཁོ་སྙིང་རྗེ་དང་ཨ་ནི་གུ་ཡངས་ཀྱི་བསམ་བློ་དེ་ཚང་མ་ལོ་དེ་བ་ནས་ཡོང་ས་རེད་བ། ད་བདག་ཆགས་བྱས་ནས་སོ་སོ་གཙོ་བོ་བྱས་ཚར་ན་དེ་ནི་ཁོ་གར་མོ་གར་བྱས་ན་ཡང་དེ་ནི་ལག་ལེན་ནང་ལ་ད་ཁོ་འཇིག་རྟེན་སྤྱི་ཡོངས་ཀྱི་ཁོ་རང་བསམ་བཏང་ན་ད་ག་རང་ལ་འགྲོ་གི་རེད་ད་རེད་བ། ད་ང་ཚོ་དེ་དཔེ་ཆ་དེ་ཚོ་ཁོ་བྱས་ཙང་དེ་བསམ་བློ་བཏང་སྟངས་དེ་བཏང་མཁས་པ་བྱས་ནས་ཡིན་ནི་བདག་མེད་པ་འདི་གང་ནས་རེད་བ། འོ་དེ་འདྲའི་ཚོ་བསམ་བློ་བཏང་དགོས་ཆེ། སྤྱིར་བཏང་གི་ང་ཚོ་གཅིག་བཟོད་པ་སྒོམ་སེམས་པ་བཟང་པོ་བྱེད་དགོས་རེད། སྦྱིན་པ་བཏང་དགོས་རེད་ཟེར་དེ་ཚོ་ཁོ་ཁྱིམ་པ་ཡིན་ན་ཡང་ཁོ་ཁ་ནས་བཤད་ཀྱི་རེད། ཁོ་ཚོ་ལག་ལེན་དེ་ཚོ་བསྟར་ཐུབ་ཀྱི་རེད་རེད་བ། དེ་ནས་ག་ཡིན་ན། དེ་ཚོ་འགྲེལ་བཤད་རྒྱག་སླ་པོ་རེད་བ། འགྲེལ་བཤད་རྒྱག་སླ་པོ། ད་ང་ཚོ་ཆོས་དུ་མ་ཟེར་ན་ཆོས་མགོ་ཁོ་རང་ནས་ཉོན་མོངས་བཀག་ཡ་དེ་དཀའ་ལས་ཁག་ཤོས་རེད་འདུག་ད་དེ། དེ་ཆ་ནས་རྒྱུན་ཞུགས་དེ་ཚོ་ལ་ཡང་དོགས་པ་བསླངས་ཡིན་ད། ད་དཔྱད་པ་བྱེད་དགོས་རེད་བ་འདི་རེད་བ། བཅོམ་ལྡན་འདས་ཀྱིས་ཨ་ནི་རབ་འབྱོར་མ། ཨ་ནི་རྒྱུན་དུ་ཞུགས་པའི་འདི་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་སྙམ་དུ་སེམས་ཀྱི་རེད་པས་ཟེར་ནས་དེ་ཁར་ཅན་བཀའ་འདྲི་གནང་རེད་བ། ལ། ད་ག་ཚོད་རྒྱུ་མཚན་ཁྱད་མེད་ནས་ང་ཚོ་ཅི་འདྲ་མི་འདྲ་བཤད་ཡ་ཆོག་དེ་ནི་ཡིན་གྱི་མ་རེད་བ། གཟའ་ཟླ་དེ་ཚོ་སྟོང་པ་ཡོད་ན་ཨ་ནི་ཁ་བརྡར་ནས་སྐད་ཆ་ག་རེ་ཡིན་ན་དེ་འདྲ་ཅི་འདྲ་མི་འདྲ་བཤད་བསྡད་ཀྱི་རེད་བ། དེ་ནང་བཞིན་ཡིན་གྱི་མ་རེད་བ། རབ་འབྱོར་དང་བཅོམ་ལྡན་འདས་གཉིས་རེད་བ། དུས་ཚོད་མ་ཆོད་ནས། ཧ་གོ་མི་འདུག་ད། ད་དེ་ཅིག་ང་ཚོ་ད་ལྟ་འདི་སྐད་ཆ་འདི་ག་བ་སླེབས་སོང་། ལ། འོ་དེ། ད་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་ཅིག་གཞན་དབང་དུ་སོང་ནས་འཇིག་རྟེན་ཆོས་བརྒྱད་བཀག་ཡ་གི་གཞི་རྩ་འདྲ་བོ་ཅིག་རེད་བ། གཞི་རྩ་དེ་བྱས་ཙང་ང་དེ་ནས་ཚུར་བཀག་དགོས་ས་རེད། ང་ལ་ལྟ་བ་ཁོ་ང་ལ་ཅིག་ལྟ་བ་ཅིག་ཕུལ་ད་ག་ཚོད་ད་རེད་བ། ད་ག་ཚོད་ད་ང་ནི་ཁོ་སྦྲང་མ་འདྲ་བོ་ཅིག་ཁོ་འཁྲབ་སྟོན་འདྲ་བོ་ཅིག་རེད་བསམ་དགོས་ས་རེད། ཁོ་སྒྱུ་མ་ལྟ་བུའི་ཁོ་རྨི་ལམ་ནང་ལ་བསྟོད་པ་ཕུལ་ཏེ་བསྟོད་པ་བརྒྱབ་བསྡད་འདྲ་བོ་ཅིག་བསྟོད་པ་རྒྱབ་ས་གི་ཅིག་ཕ་གི་ང་ཅིག་གས་ཡོད་མ་རེད། ད་སྨད་ར་བཏང་ན་ཡང་དེ་ནང་བཞིན་རེད་བ། ཁོ་མ་ཅིག་སྨད་ནས་ཞེ་པོ་ཅིག་མ་ཟག་འགྲོ་ཡ་ད་ཅིག་ཁོ་ཕམ་འགྲོ་ཡ་དེ་འདྲ་གས་ཡོད་མ་རེད་དེ་ནང་ལ་རེད་བ། རྒྱལ་ཕམ་དེ་འདྲ་གས་ཡོད་མ་རེད་དེ་ནང་ལ། ང་དེ་རྩད་གཅོད་ཞིག་བཏང་འགྲོ་དུས་ཙམ་པ་ཁོ་རྒྱལ་ཕམ་བྱེད་ས་གི་གཞི་མེད་དེ་འདྲ་བོ་ཅིག་རེད་བ། གཞི་རྩ་མེད་མཁན་འདྲ་བོ་ཅིག་ཆགས་ཡོང་གི་རེད་བ། དེ་བྱེད་དུས་ལྟོས་ན་ད་དེ་ཅིག་ང་ཚོ་དེ་ཨམ་ཅོག་ལ་ཚིག་དེ་སྙན་པོ་འདྲ་བོ་ཅིག་ཚོར་གི་ཡོད་རེད་བ། སྙན་པོ་ཚོར་ཡ་དེ་འཇིག་ལྟ་དང་བདག་ཆགས་ཀྱི་དེ་སྙན་པོ་བཟོས་ཡོང་གི་ཡོད་རེད་བ། དེ་ང་ལ་ལྟོས་ཀྱི་འདུག་ཁོ་ཡག་པོ་གདའ་བསམ་བསམ་འདྲ་བོ་ཅིག་རེད་བ། སོ་སོ་གི་ཡོན་ཏན་རིགས་དེ་གོ་སོང་ན་ཅིག་ཚིག་དེ་སྙན་པོ་འདྲ་ཞིག་འདུག་བ། སྡུག་ཅག་འདུག་བ་དེ། ད་དེ་སྙན་པོ་ཤོད་ཡ་དེ་གི་ག་ས་དེ་དགའ་སྡུག་གི་ཚོར་བ་སྐྱེས་ནས་ང་ཚོ་འཇིག་རྟེན་ཆོས་བརྒྱད་བྱས་ནས་སོ་སོ་ཕུང་ཡོང་གི་རེད་བ། ཕུང་ཡ་གི་བྱས་ཙང་དེ་ཁོ་ཡིན་ནའི་འགོ་བཙུགས་ས་འདྲ་བོ་དེ་ང་འཛིན་འཇིག་ལྟ་གིས་བཙུགས་ཀྱི་ཡོད་རེད་ཟེར་དེ་རེད། འོ་དེ་བྱེད་དུས། ད་འདི་ང་ཚོ་ག་ཡིན་གོ། བསྟོད་སྨད་གཉིས། རེད་བ། བསྟོད་སྨད་གཉིས་བདེ་སྡུག་གཉིས། ཨ་ནི། སྙན་མི་སྙན་གཉིས་རེད་པས། ཨ་ནི། རྙེད་པ། རྙེད་པ་བྱུང་བ་དང་མ་བྱུང་བ་རེད་བ། འོ་དེ་ཚོ། འདི་འདྲ་བོ། ང་ཚོ་འདི་སྦ་ས་ལ་གིན་ད་གི་སྦ་ས་འགྲོ་ར་གིན་ཆུ་ཚོད་འདི་འདུག་གི་ཤི་ཅན་ཚེ་ཡོད་རེད་བ། ཡོད་རེད། ཡོད་རེད་ཡོད་རེད། རྒན་ཁོང་ཚོ་སྔས་མ་འདི་སྦ་ས་ལ་གིན་མི་གི་དགའ་ལྡན་གི་བླ་རྒན་ཅིག་ངོ་ཤེས་པ་ཅིག་ཡོད། ད་དེ་དགེ་བཤེས་རྒྱལ་མཚན་སྔས་མ་སྒྲུབ་བླ་ཅིག་གི་དེ་འདྲ་ཕྱག་མཛོད་བྱས་ད་ལས་བྱེད་འདྲ་བོ་ཅིག་བྱས་ཡིན་ས། ཨ་ནི་དགའ་ལྡན་གྱི་བླ་རྒན་དེ་མེད་པ་ཅིག་ལས་བྱེད་འདྲ་བོ་ཞིག་ཁྱེར་ནས་ཁོ་ཚོ་དེ་དུས་ངོ་ཤེས་པ་འགྲིག་པོ་འདྲ་བོ་ཆགས་སོང་ཟེར། ལོ་མང་པོ་ཐུག་མ་སོང་ཟེར། དེ་ནས་བླ་རྒན་དེ་ཕར་ཕྱི་རྒྱལ་འགྲོ་ཤག་ཟེར། ཕྱི་ལོགས་དེ་བ་ཞིག་འགྲོ་འདུག་ཕྱི་རྒྱལ་འགྲོ་ནས། ཨ་ནི་སྐབས་ཅིག་ལ་ཚུར་སླེབས་ཤག་ཟེར། ཚུར་སླེབས་ནས། དེ་ནས་ཁྱོད་དུས་ཚོད་ཡོད་ན་ཅིག་ཐུག་ས་ཅིག་ཁོ་རང་ཚོ་ཅིག་ཐུག་ས་ཤོག་ལབ་འདུག་ཟེར། ད་ཐུག་ས་ཤོག་ལབ་དུས་ཁོ་ཅིག་ད་ངོ་ཤེས་པ་རེད་ས། ཕྱི་ལོགས་ནས་ཚུར་ཡོང་དུས་ད་ཁོ་ཅིག་སྟོང་པ་ར་ཅིག་འགྲོ་ཤེས་མ་རེད་བ་ཡ། སྟོང་པ་འགྲོ་ཤེས་མ་སོང་ཟེར་ནས། ཅིག་ཤིང་ཏོག་འདྲ་བ་ཅིག་དང་ཅིག་ཤིང་ཏོག་ཁུ་བ་འདྲ་བ་ཅིག་དེ་འདྲ་ཅིག་ཏོག་ཙམ་ཅིག་ཁྱེར་ནས་འགྲོ་ཡིན་ཟེར་བ། འགྲོ་དུས་དེ་ནས་བླ་རྒན་ལ་ད་དེ་ནས་བས། སྔ་པོ་སྔ་པོ་རེད་བ། ད་དེ་དུས་དེ་འདྲ་དཀོན་པོ་རེད། ཁོ་ཅིག་དུ་བ་ལ་ཅོག་ཙེ་ཁ་ལ་ད་དེ་འདྲ་ཤིང་ཏོག་འདྲ་བོ་དང་དེ་འདྲ་ཅིག་མི་ཚོ་ཅ་ངེ་དེ་འདྲ་ཁམས་ཚན་འདྲ་བོ་དང་ད་སོ་སོ་འབྲེལ་སུ་ཡིན་ན་མང་པོ་ཅིག་བཅར་ནས་འདི་འདྲ་བྱས་ནས་ཡར་བཤམས་ནས་བསྡད་ཤག་ཟེར། སྐད་ཆ་འདྲ་ཡར་ཅིག་ད་ཙམ་མར་ཅིག་བཤད་ནས། བླ་རྒན་ཏོག་ཙམ་སྣང་དག་ཤག་ཟེར། སྣང་དག་ནས་ད། སྔོན་མ་ང་ཚོ་སྐྱོ་བོ་ཡིན་པ་ཟེར་ད། ད་དེང་སང་དེ་ནི་འདི་འདྲ་རེད་ད་ཟེར་ནས་ཤིང་ཏོག་འདྲ་འདུག་ཟེར་འདི་འདྲ་བྱས་ནས། ཅིག་ཁོ་པའི་སྣང་ར་ཞིག་བཏང་ནས་པའི་ཞེ་པོ་ཅིག་ངོམ་ངོམ་འདྲ་བོ་ཅིག་བྱས་སོང་ཟེར། རྒན་མ་སྐད་བཏང་ནས་ཁོ་ད་ཏོག་ཙམ་ག་ལ་གང་ས་ཆ་དོན་དོན་དུ་ར་བྱས་འདུག་ཡ། ད་ཁོ་མ་ཐུག་ས་ཞིག་ཟེར་དུས་ཁོ་ཅིག་ཁོ་ཚ་ཞིག་ཤོག་ཟེར་དུས་ཅིག་དེ་ཚིག་དེ་ཚིག་འདྲ་ཆགས་རོགས་རོ། ད་དངོས་ལས་མེད་ས་སོང་ངེས་བྱུང་ད་ཁོ་ཏོག་ཙམ་ཁོ་རང་དངོས་གནས་ཡིན་ན་ཁོ་དགའ་ལྡན་ནས་འདི་ལ་གེ་ས་ཡང་ཡོང་ཤོག་ན་འགྲིག་འདུག་རོ། འོ་དེ་འདྲ་བ་བྱས་ནས་ད་ཁོ་མ་མཐོང་ས་ཡོད་དགོས་བསམ་བསམ་འདྲ་དྲན་དགོས་ཟེར། ད་དེ་ཁོ་བས་དེ་འདྲ་བྱས་ནས་ཁོ་ང་དེ་ལས་ང་ཚོ་ཡག་པོ་ཅིག་ཁོ་དེ་ནས་འགོས་ཤོག་བསྐྱལ་མ་ཐུབ་ན། ཁོ་དེ་འདྲ་ལ་མགོ་འཁོར་འགྲོ་གི་ཡོད་རེད་ད། རེད་བ། ཉེས་པ་འགྲོ་ཅིག་ལ་ཕར་མགོ་འཁོར་འགྲོ་གི་ཡོད་རེད། ད་དུང་ཚང་མ་ད་ག་སེ་ཁོ་འཁྲབ་སྟོན་འགྲོ་གི་རེད་བ། ད་རྒན་གྱིས་ག་རེ་གསུངས་ཟེར་ན། ད་དེ་མ་འགྲོ་ན་ཏག་ཏག་ཡིན་བསམ་སོང་ཟེར་ཏེ། ཅ་ཟིན་སོང་ཟེར་ལ་རྒན། རྒན་ཁོ་རང་རང་གི་ཐད་ཀར་ང་ལ་གསུངས་སོང་། ད་འདི་གཞན་པ་ཡང་གཅིག་གཅིག་གཉིས་གཉིས་གོ་རྒྱུ་མ་རེད། ང་ཚོས་འདི་འདྲ་ཆགས་འགྲོ་ཉེན་ཁ་ཡོད་རེད་ད། ག་འདུག་འོ་དེ། ད་འདི་དཔེ་ཆ་དེ་ཅིག་ག་བ་ཡིན་ད་ཅིག་རྩད་གཅོད་ཅིག་བྱེད་དགོས་འདུག་འདི་ལུང་འདི་རང་དབུ་མ་རང་རྒྱུད་པ་ཁ་ཅིག་གཞན་དུ་འཆད་ཀྱང་ཟེར་བ། ཁ་ཅིག་དེ་སུ་ཡིན། གཞན་དུ་ག་འདྲ་འཆད་ཡོད་རོ། ད་བཤད་འགྱུར་བློ་གྲོས་ཀྱིས་ཉན་རང་གི་བྱང་ཆུབ་ཏུ་བགྲོད་པ་ལ་སྟོང་ཉིད་རྟོགས་དགོས་པའི་ཤེས་བྱེད་དུ་དྲངས་པ་ལྟར་ལེགས་སོ། དེ་ཡིན་ན་ནི་བཤད་འགྱུར་བློ་གྲོས་དེ་དབུ་མ་ཐལ་འགྱུར་བ་རེད་པས། ཧ་མ་གོ། དབུ་མ་ཐལ་འགྱུར་བ་ཡིན་ན་ནི་བཤད་འགྱུར་གྱིས་མཛད་པའི་ང་ཚོ་འགྲེལ་པ་ཉེར་གཅིག་ནང་ག་རེ་ཡོད་གོ། ཕར་ཕྱིན་འགྲེལ་པ་ཡོད་པ། རེད་བ། འདི་ཁོ་རང་གི་དབུ་མ་ཐལ་འགྱུར་ལུགས་ལ་འགྲེལ་ཡོད་རེད་པས། རེད་བ། ད་མངོན་རྟོགས་རྒྱན་དེ་དབུ་མ་ཐལ་འགྱུར་ལུགས་སུ་འགྲེལ་བཤད་ཀྱི་ཅིག་ང་ཚོ་གསལ་པོ་ར་ཡོང་གི་མི་འདུག་ཚང་མ་ཁོ་རང་རང་རྒྱུད་པའི་ལུགས་ལ་ཕར་འགྲེལ་བཤད་བཟོ་རེ་ཞིག་མ་གཏོགས། དབུ་མ་ཐལ་འགྱུར་ལུགས་ལ་འགྲེལ་བཤད་ཅིག་གསལ་པོ་ཅིག་ཡོང་གི་མི་འདུག་ལ། དེ་ནས་གཉིས་པ་དེ་སེམས་ཙམ་པའི་ཕྱོགས་ལ་ཕར་འགྲེལ་བཤད་ཅིག་ཡོད་མ་རེད་ད། རེད་བ། ཐོགས་མེད་སྐུ་མཆེད་ཀྱི་མངོན་རྟོགས་རྒྱན་གྱི་འགྲེལ་པ་མེད་པ། རྩ་བའི་ཁོ་རང་བྱམས་ཆོས་སྡེ་ལྔ་ཡི་གེ་དེ་བྱས་ནས་ཨ་ནི་མངོན་རྟོགས་རྒྱན་དེ་སེམས་ཙམ་པ་ཕྱོགས་ལ་ཕར་འགྲེལ་རྒྱུ་མེད་པ་ག་རེ་བྱས་པ་རེད། ཁོ། འདི་རྣལ་འབྱོར་སྤྱོད་པ་རང་རྒྱུད་པ་ལ་ཚུར་འགྲེལ་བ་ཡིན་ན། ཕྱི་རོལ་མེད་པ་དེ་འགྲེལ་འདུག་བ་རེད་བ། དེ་ཅི་ཁོ་སེམས་ཙམ་པ་ཕྱོགས་ལ་ཕར་འགྲེལ་ཆོག་ཆོག་རེད་ཅེས་རེད་བ། འདི་དཔྱད་པ་བྱེད་རེད་བ། ཤེས་འབྱུང་བློ་གྲོས་ཀྱིས་ཉན་རང་གི་བྱང་ཆུབ་ཏུ་བགྲོད་པ་ལ་སྟོང་ཉིད་རྟོགས་དགོས་པའི་ཤེས་བྱེད་དུ་ད་ལྟ་དེ་རྡོ་རྗེ་གཅོད་པའི་ལུང་དེ་དྲངས་བཞག་ཟེར་བ། རེད་བ། ཤེས་བྱེད་དུ་དྲངས་པ་ལྟར་ལེགས་སོ་ཟེར་བ། ད་ཤེས་འབྱུང་གིས་དྲངས་པ་ནང་བཞིན་རྗེ་རིན་པོ་ཆེ་གི་སྐབས་དེ་དྲངས་དགོས་རེད་བ། མ་རེད་པས། ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པའི་ཤེས་བྱེད་ཁུངས་ལ་དྲངས་དགོས་རེད་བ། འོ་ད་དེ་རེད། ད་དྲངས་ཆོག་ཡག་གི་འདི་ཚོ་དང་། རྒྱ་གར་མཁས་པ་སློབ་དཔོན་ཤེས་འབྱུང་བློ་གྲོས་ཀྱིས་ཁོ་དྲངས་བཞག་འདུག་ཟེར་བ། དེ་དྲངས་ཆོག་གི་རེད་གསུང་དགོས་དེ་རེད། དེ་ལྟར་ན་ལུང་དེ་དག་གིས་ནི་དེ་ཁོ་ན་ཉིད་ཀྱི་ལྟ་བ་དང་བྲལ་ན་འཁོར་བ་ལས་མི་གྲོལ་བ་དང་འཁོར་བ་ལས་གྲོལ་བ་ལ་ལྟ་བ་དེ་དགོས་པར་གསལ་བར་བསྟན་ལ། ཉན་རང་དགྲ་བཅོམ་པའི་འཁོར་བའི་འཆིང་བ་ལས་མ་གྲོལ་བ་ནི་མཁས་པ་སུ་ཡང་མི་འདོད་ཅིང་མི་འཐད་པས་ཉན་རང་ལ་ཆོས་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་པར་གསལ་བར་བསྟན་ནོ་ཟེར་གྱི་འདུག་ད་གཞན་ཡང་ཡུམ་ཆེན་མོ་སོགས་ཁུངས་མང་མོད་ཀྱང་ཚིག་མངས་སུ་དོགས་ནས་མ་བྲིས་སོ། ད་དེ་ནས་མར་ང་ཚོ་འདི་རེད་ཤག་གཉིས་པ། བསྟན་བཅོས་དང་ཐེག་དམན་གྱི་མདོ་ཤེས་བྱེད་འགོད་པ་དེ་རེད་བ། དེ་ནས་མར་ཅིག་འགྲོ་ཤེ་ན། དེ་ནས་མར་ཅིག་འགྲོ་ཤེ་ན། ད་དེ་ཚོ་མདོ་དེ་ཚོ་མཁྲེགས་པོ་རེད་ཤག་རྡོ་རྗེ་གཅོད་པའི་མདོ་བྱས། ད་ག་རེ་ག་རེ་དྲངས་རེད། འཇམ་དཔལ་རྣམ་པར་རོལ་པའི་མདོ་དྲངས་རེད་པས། འཕགས་པ་བསམ་གཏན་དཔལ་སྤྱོད་ཀྱི་མདོ་བྱས། སེང་གེ་ག་རེ་ཟ། མདོ་ག་ཚོད་དྲངས་སོང་། ལྷག་པའི་བསམ་པ་བསྟན་པས་ཞུས་པའི་མདོ་བཞི་བ། དང་པོ་དེ་ལྷག་པའི་བསམ་པ་བསྟན་པས་ཞུས་པའི་མདོ་དེ་བྱས། རེད་བ། དེ་ནས་གཉིས་པ་དེ་འཕགས་པ་བསམ་གཏན་དཔལ་སྤྱོད་ཀྱི་མདོ་བྱས་རེད་བ། ཚིག་གསལ་དུ་དྲངས་བཞག་དེ་བྱས། དེ་ནས་གསུམ་པ་དེ་རྡོ་རྗེ་གཅོད་པའི་མདོ་རེད་བ། ལ། འོ་འདི་ཁོ་རང་ཡི་གེ་འཕགས་པ་བསམ་གཏན་པའི་དཔལ་སྤྱོད་མདོ་ཟེར་དེ་རེད་བ། འཇམ་དཔལ་འཕགས་པའི་བདེན་པ་རྣམས་ཡང་དག་པར་ཇི་ལྟ་བ་བཞིན་དུ་མ་མཐོང་བས་ཟེར་བྱ་བ། འོ་དེ། མདོ་གསུམ་ཡིན་ས་རེད་བ། འོ་དེ་རེད་ཤག་ད་དེ་ནི་མ་ང་ཚོ་རྟགས་གསལ་གཏོང་རྒྱུ་བྱས་རེད་བ། དེ་ནས་ཕྱི་མ་རྣམས་ཀྱང་ཤེས་པར་བྱའོ་ཟེར་དེ་རེ་བཙུགས་ན་ཡང་འགྲིག་གི་འདུག་ད་ཟེར། དེ་བྱས་ནས་ཨེ་ནས་དེ་ཁ་ཐུག་ལ་ད་མདོ་ག་ཚོད་དྲངས་ཡོད་ཟེར་བ། མདོ་དེ་ཚོ་གོ་བ་མར་ལེན་ནས་ཅིག་འགྲེལ་པ་རེ་བརྒྱབ་ནས་ད་དོགས་གཅོད་བྱས་ན་འགྲིག་གི་འདུག་གཉིས་པ་ནི། ད་དབུ་མ་རིན་ཆེན་ཕྲེང་བའི་ལུང་དྲངས་ཀྱི་འདུག་གཉིས་པ་ནི། རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལེན་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན། ཁམས་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགལ་མེད་ཡིན། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི། རྒྱུ་ཅན་འདི་ནི་འཁོར་བར་འགྱུར། ད་སྐྱེ་བའི་ཀུན་ནས་ཉོན་མོངས་པ་དང་། ཉོན་མོངས་པའི་ཀུན་ནས་ཉོན་མོངས་པ་དང་། ལས་ཀྱི་ཀུན་ནས་ཉོན་མོངས་པ་གསུམ་དེ་ནི། མ་སྨད་ཀྱི་ག་རེ་ཟ། ག་རེ་ཟ། འགལ་མེད་ཀྱི་འཁོར་ལོ་དཀྱིལ་འཁོར་ནང་བཞིན་རེད་བ། ཁོ་དེ་གོ་རིམ་གཅིག་ཏུ་མ་ངེས་པ་བྱས་ནས་ད་སྐོར་ར་བརྒྱབ་བསྡད་ཡོད་རེད་བ། ད་ང་ཚོ་དེ་ཆུ་ཚོད་24་དེ་ཡང་འཁོར་བ་རེ་ཞིག་རེད་ཤག་རེད་བ། ཆུ་ཚོད་24་ད་ག་རང་སྐོར་ར་བརྒྱབ་བསྡད་རེད་ད། མར་ཉལ་དུས་ནི་ད་གཅིག་པ་རེ་ཞིག་རེད་དོ། མཚན་ལ་མར་ཉལ་དུས་དུས་ཚོད་ད་འདྲ་པོ་འདྲ་པོ་བྱས། ཉལ་ས་དེ་གཅིག་པ་གཅིག་པ་རེ་ཞིག་རེད། དེ་འདྲ་ཅིག་ཉལ། སང་ཉིན་ཞོགས་ཀས་ལངས། ལངས་ནས་ང་ཚོ་ད་གདན་ས་འདི་ཡིན་ན་ད་ལོ་གཅིག་གི་མཛད་རིམ་འདྲ་པོ་དེ་ད་ག་རང་གཏན་འཁེལ་བྱས་འགྲོ་གི་ཡོད་རེད་བ། ཆོས་ར་འདྲ་ཞིག་ཚུགས། ཆུ་ཚན་རིན་པོ་ཆེ་དེ་འདྲ་ཅིག་སྐོར་ར་བརྒྱབ་བསྡད་རེད་ད། ཁ་སང་བྱས་ཡ་དང་དེ་རིང་བྱས། དེ་རིང་བྱས་ཡ་དང་སང་ཉིན་བྱས། དེ་འདྲ་བྱས་འགྲོ་བསྡད་ཡོད་རེད། ཁ་ལག་དེ་ཚོ་ཟ་ཡ་དེ་ཚོ་ད་གཅིག་པ་གཅིག་པ་རེ་ཞིག་རེད་དོ། ཐོས་པ་ཞིབ་པོ་བྱས་གསར་པ་ཟ་ཤེས་ཅང་མི་འདུག་ག་ཡིན་གོ། ཁོ་ཆུ་ཚོད་24་དེ་ང་ཚོ་དེ་སྲིད་པ་ཞིག་ལ་ཕར་སྦྱར་ཡོད་ཟེར། ག་འདྲ་སྦྱར་དགོས་རེད། ལ། ཨ་ནི། རེད། འོ་དེ་འདྲ་བ་ཞིག་བྱེད་འདུག་ཁོ་ཡར་ལངས་ནས་ད་ང་ཚོ་ཁོ་ཅིག་ཞོགས་ཇ་བཏུང་ནས་ཅིག་ལས་ཀ་འདྲ་བ་ཞིག་ཟིང་མ་རྒྱག་གི་ཕར་ཅིག་ཡོད་རེད་བ། སྐྱེ་སྲིད་འདྲ་བོ་དེ་བྱས། རེད་བ། ད་ལས་ཀ་ཟིང་བརྒྱབ་ནས་དགོང་དག་ཅིག་ཉལ་ཁ་ལ་འོང་བར་དུ་མངོན་འདུག་སྲིད་པ། རེད་བ། མངོན་འདུག་སྲིད་པ་ཁོ། ཉེ་བར་ལེན་པ་ལོངས་སྤྱོད་ཅིག་ག་རེ་ཟ། ཅིག་ཡོད། ད་འཚོ་བ་འདྲ་བོ་ཅིག་འཇོན་ཡག་གི་ཆེད་དུ་དེ་ནི་སྨྱོན་པ་ནང་བཞིན་རྒྱུགས་ཤར་ད་ཁོ། རེད་བ། འོ་དེ། མངོན་འདུག་སྲིད་པ་བྱས་རེད་བ། ད་མར་ཅིག་ཉལ་ནས་ཁོ་གཉིད་མཐུག་པོ་སླེབས་སོང་ན་ནག་འཐོམ་འགྲོ་གི་འདུག་རེད་བ། འཆི་སྲིད་འདྲ་བོ་དེ་བྱས། ད་དབྱིན་ཇི་དེ་ཚོ་ག་རེ་ཟ། Rest in peace ལབ་ག་ཞིག་འདུག་ཤེས་སོང་ན། དེ་ཁོ་ངལ་གསོ་རྒྱག་འོ་དེ་ཟེར་གྱི་རེད་དོ། ཁོ་ཕར་ཕྱི་གཉིད་མཐུག་པོ་ཁོ་དེ་ངལ་གསོ་རྒྱག་རང་རེད་ཤག་ཁོ་དགོས་མཁོ་ཅིག་ཡོད་རེད་བ། ངལ་གསོ་རྒྱག་རང་རེད་ཤག་དེ། ད་དེ་ནས་ནི་ཁོ་རྨི་ལམ་ཞིག་བཏང་སོང་ན་བར་སྲིད་རེད་ཤག་རེད་བ། ཁོ་འཚོ་བ་བདེ་སྡུག་གི་འཚོ་བ་སླེབས་ཀྱི་འདུག་ཨ་ནི་ཁོ་གཉིད་ནི་ཁོ་རྨི་ལམ་ཁ་ཤས་ཁ་ཤས་ལ་ཁོ་ཕུང་པོ་རྙིང་པ་ལས་ལོགས་སུ་ཁོ་རང་གོ་ས་ཆད་ནས་ལུས་ཕྲ་མོ་ཅིག་དེ་འདྲའི་འགྲོ་སྐྱོད་བྱེད་ཀྱི་ཡོད་པའི་སྐད་ཆ་རེད་རེད་བ། དེ་བྱེད་དུས་ཁོ་ཏག་ཏག་བར་སྲིད་ཆགས་ཀྱི་འདུག་བར་སྲིད་ཆགས་ཀྱི་འདུག་ཆུ་ཚོད་24་ལས་ང་ཚོ་སྲིད་པ་ཞེས་ཕར་སྦྱར་ཡ་ཡོད་རེད་ཟེར་བ། ད་ང་ཚོ་དེ་འདྲའི་འདྲ་བོ་ཅིག་ཡིན་བསམ་ཅིག་བསམ་དགོས་ཀྱི་ས་རེད་རོ། དེ་འདྲའི་འདྲ་བོ་ཅིག་ཡིན་བསམ་ན་ཁོ་པ་ཅིག་དེ་འདྲའི་རྣམ་གཞག་དེ་ཁོ་བསམ་ཤེས་པ་དང་མགོ་ཚོས་པ་དང་མ་ཚོས་པ་ཁྱད་པར་ཡོད་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་ག་བ་འགྲོ་སོང་། དཀྱིལ་འཁོར་ལྟ་བུ་ཕན་ཚུན་བརྗེ། རྒྱུ་ཅན་དེ་ནི་འཁོར་བར་འགྱུར། དེ་ནི་རང་གཞན་གཉིས་ཀ་དང་། དུས་གསུམ་ཉིད་དུའང་མ་ཐོབ་ཕྱིར། ངར་འཛིན་པ་ནི་ཟད་པར་འགྱུར། དེ་ལས་ལས་དང་ད། རྒྱུ་ཅན་དེ་ནི་འཁོར་བར་འགྱུར་ཟེར་བ་དང་འཁོར་བར་འཇུག་པའི་རིམ་པ་དེ་བྱས་རོ། ཀུན་འབྱུང་འཁོར་བའི་འཇུག་རིམ་དེ་བྱས། དེ་ནི་རང་གཞན་གཉིས་ཀ་དང་། དུས་གསུམ་ཉིད་དུའང་མ་ཐོབ་ཕྱིར། ངར་འཛིན་པ་ནི་ཟད་པར་འགྱུར། དེ་ལས་ལས་དང་སྐྱེ་བ་ཡང་ལྡོག་པར་ཟེར་ཏེ། དེ་ནི་འཁོར་བ་ལྡོག་པའི་རིམ་པ་དེ་རེད་བ། འདི་འཁོར་བ་འཇུག་ལྡོག་གི་རིམ་པ་ཅིག་གསུངས་བསྡད་ཀྱི་འདུག་བ། ཞེས་གསུངས་སོ། དེ་ཡི་རྐང་པ་དང་པོ་གཉིས་ཀྱིས་ནི་ཕུང་པོ་ལ་བདེན་པར་འཛིན་པ་ཇི་སྲིད་ཡོད་པ་དེ་སྲིད་དུ་དེ་ལས་ངར་འཛིན་པའི་འཇིག་ལྟ་འབྱུང་བར་གསུངས་པས། འཇིག་ལྟ་འབྱུང་བར་གསུངས་པས། ད་ལྟ་ལ་ང་ཚོའི་རིགས་གསུམ་ནང་གི་དགོངས་པ་བཞེས་ས་གཙོ་བོ་དེ་ཕལ་ཆེར་འདི་ཡིན་ས་རེད་བསམ་བསམ་འདྲ་ཞིག་ཡོད་རེད་བ། ཁོ་རང་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་སུན་ཕྱུང་ནུས་ངེས་ཅིག་མ་བྱུང་ན། ཨ་ནི་གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་རྟོགས་པར་འགྲོ་ཡོད་མ་རེད་ཟེར་ད། རེད་བ། རང་རྐྱ་ཐུབ་པའི་རྫས་ཡོད་བདག་དེ་བཀག་ཡོང་དུས་ཙམ་པ་ནི། འཇིག་ལྟ་ཕྲ་ཡི་འཇིག་ལྟ་དེ་གི་ཞེན་སུན་ཕྱུང་ཡོད་མ་རེད། རེད་བ། ཞེན་སུན་ཕྱུང་ཡོད་མ་རེད་དེ་ག་རེ་བྱས་པ་རེད་ཟེར་ན་ཁོ་ཞེན་དེ་ལྷོད་འགྲོ་གི་ཡོད་རེད་ཟེར་ད་ཁོ་ཏོག་ཙམ་རེད་བ། དང་པོ་ཞེ་པོ་ཅིག་འཇུས་ཡོད་རེད་བ་ང་ཚོས། དེ་ཏོག་ཙམ་ཁོ་ལྷོད་འགྲོ་གི་རེད་ཟེར་ཏེ། གཉིས་ཀ་འཇགས་བསྡད་ཡོད་ན་ད་དཔེ་དེ་དམ་པོ་ཆགས་བསྡད་ཡོད་རེད་ད། རེད་བ། ད་སྐེ་རགས་བསྡམས་པ་ཟེར་ན་ཞེ་པོ་དམ་པོ་བསྡམས་བཞག་ན་ང་ཚོ་ཏོག་ཙམ་ཅིག་ལྷོད་ན། ཏོག་ཙམ་ལྷོད་ན་ཏོག་ཙམ་བདེ་པོ་རུ་ཡོང་གི་འདུག་བ། འོ་དེ་ཆགས་བསྡད་ཡོད་རེད་ད། ཞེན་ཡུལ་ལྷོད་པར་བྱེད་པ་ཙམ་ཡིན་གསུང་གི་འདུག་བ། ད་རང་རྒྱུད་པ་ཁོ་རང་ཚོས་བྱས་ན་ཞེན་ཡུལ་སུན་ཕྱུང་པ་ཡིན་ཟེར་བ། འཇིག་ལྟ་ལྷན་སྐྱེས་ཀྱི་ཞེན་ཡུལ་སུན་ཕྱུང་བཞག་ཡོད་བསམ་བསྡད་ཡོད་རེད་ད། འོ་དེ། ད་དེ་བྱས་ནས། དེ་ལ་རྐང་པ་དང་པོ་གཉིས་ཀྱིས་ནི་ཕུང་པོ་ལ་བདེན་པར་འཛིན་པ་ཇི་སྲིད་ཡོད་པ་དེ་སྲིད་དུ། མི་དགེ་ལས། ཐག་ཁྲ་སྦྲུལ་དུ་འཁྲུལ་ནས་ང་ཚོ་འཇིགས་པ་སྐྱེ་དུས་ཙམ་པ་ནས། འཇིགས་པ་དེ་ལྡོག་ཡ་ལས། ཕ་གི་ལས་འཁྲུལ་ཤེས་ཀྱི་ཁོ་ཐག་པ་གི། ཐག་པ་ལ་ཐག་པ་ཡིན་པ་ཡག་པོ་ཅིག་ཁོ་ཕ། ཁྱད་ཆོས་འདྲ་པོ་དེ་ཡག་པོ་ཅིག་མགོ་མ་ཚོས་ན། སྦྲུལ་དུ་འཁྲུལ་པའི་ཞེན་པ་དེ་ལྷག་བསྡད་ཀྱི་རེད་བ། ཞེན་པ་ལྷག་བསྡད་ཡོད་ན་ཁོ་ད་དུང་ཁོ་ཅིག་ཅིག་སོ་ར་རྒྱབ་མི་ཡོང་། ཅིག་བྱས་མ་ཡོང་ཟེར་ཁོ་དེ་དངངས་སྐྲག་ཅིག་ལྷག་བསྡད་ཀྱི་རེད་ཁོ་ལ། རེད་བ། ད་ཁོ་ཐག་པའི་ཁོ་དངོས་ཡོད་གནས་ཚུལ་ཐག་པ་ལ་ཐག་པ་ཡིན་པ་དེ་ཁོ་ར་འཕྲོད་སོང་ན། ཁོ་ཡར་ལག་པས་ཁྱེར་ནས་ཁོ་ཉལ་ས་འཁྲིས་ལ་བཞག་ནས་ཞེད་སྣང་སྐྱེ་གི་མི་འདུག་རེད་བ། འོ་དེ་ནང་བཞིན་ཁོ་ཕུང་པོའི་གནས་ཚུལ་དེ་ངོ་མ་དེ་ཡག་པོ་ཅིག་མ་ཤེས་ན། རེད་བ། ཕུང་པོ་གི་གཞི་བྱས་ནས་འཇིགས་སྐྲག་སྐྱེ་བསྡད་དགོས་རེད་ང་ཚོ་ལ་རེད་བ། ངའོ་སྙམ་པའི་བློ་དེ་སྐྱེ་བསྡད་དགོས་རེད་བ། དེ་གི་རང་བཞིན་ཡག་པོ་རྫོགས་པ་ཤེས་ཐུབ་ཀྱི་མ་རེད་ཟེར་དུས་ད་གནད་འགག་ཡོད་ས་རེད་བ་དེ་ནི་ཚོ། འཇིགས་སྐྲག་མ་ལུས་པ་ཟད་པ་ལ་ཕུང་པོ་བདེན་འཛིན་ཟད་དགོས་པར་བསྟན་ཏེ། དེའི་ཚེ་ཉན་རང་དགྲ་བཅོམ་པས་ཀྱང་ཕུང་པོ་བདེན་འཛིན་ཟད་པ་སྤངས་པར་ཤེས་སོ་ཟེར་ཞུ་རེད། དེ་ལྟར་ན་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་བར་དུ་འཇིག་ལྟའི་ཞེན་ཡུལ་སུན་མི་ཕྱིན་པས། དེ་ལྟར་ན་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་བར་དུ། འཇིག་ལྟ་ཡི་ཞེན་ཡུལ་སུན་མི་ཕྱིན་པས། ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བ་ལ་ཐུན་མོང་དུ་གྲགས་པའི་གང་ཟག་གི་བདག་མེད་ནི། རགས་པའི་གང་ཟག་གི་བདག་ཙམ་བཀག་པ་ཡིན་གྱི་ཕྲ་བའི་གང་ཟག་གི་བདག་མེད་མིན་པར་ཤེས་སོ། དེའི་ཕྱིར་སློབ་དཔོན་འདི་ཡི་ལུགས་ཀྱིས་ཉན་རང་གི་གང་ཟག་གི་བདག་མེད་རྟོགས་ཚུལ་གྲུབ་མཐའ་སྨྲ་བ་གཞན་དང་འདྲ་བར་བཟུང་ནས། ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་ལ་མི་མཐུན་པར་སྨྲ་བས་ནི། སློབ་དཔོན་འདིའི་ལུགས་ཟེར་ཏེ་སློབ་དཔོན་ཀླུ་སྒྲུབ་གོ་དགོས་རེད་བ། སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་ཀྱིས་ཡ་ནི་ད་རང་རྒྱུད་པ་དུ་བསམ་སྟངས་དེ་འདྲ་ཞིག་བཏང་བསྡད་ཡོད་རེད་བ། ཉན་རང་གི་གང་ཟག་གི་བདག་མེད་རྟོགས་ཚུལ་གྲུབ་མཐའ་སྨྲ་བ་གཞན་དང་འདྲ་བར་བཟུང་ནས། ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་ལ་མི་མཐུན་པར་སྨྲ་བ། སློབ་དཔོན་ལེགས་ལྡན་གྱིས་དེ་སྨྲ་གི་རེད་བ། འདིའི་ལུགས་ལེགས་པར་མ་རྟོགས་པ་ཡིན་ཏེ། དེ་ཁོ་ན་ཉིད་ཀྱི་ལྟ་བ་དང་བྲལ་བ་ལ་གང་ཟག་གི་བདག་མེད་པར་རྟོགས་པ་ཡང་མི་འགྱུར་བར་འགྲེལ་པ་ལས་གསུངས་པའི་ཕྱིར་རོ། འོ་འདུག་སེ་བྱས། ད་ཡི་གེ་ང་ཚོ་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ཚིག་རྐང་གཉིས་དེ་གི་ཚིག་འགྲེལ་འགྲོ་ཚར་ད། ད་དེ་ནས་མར་ཨ་ནི། དེ་ལས་ཡང་ནི་ག་རེ་ཟེར་ཞུ་བ། དེ་ནས་མར་རྐང་པ་གཉིས་དེ་གི་དོན་དག་གསུང་གི་འདུག་ད་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་དེ་བར་དུ། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ཡོང་དུས། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་དེ་བྱས་རེད་བ། ཐོག་མ་མ་རིག་པ་དེ་ངོས་བཟུང་དགོས་རེད་བ། ད་དེ་ནི། ད་ངར་འཛིན་ཡོད་ན་ཡང་ལས་ཏེ་ཟེར་ཏེ། ངར་འཛིན་ཡོད་ན་ཡང་ལས་ཏེ་ཟེར་ཏེ་གཉིས་པ་འདུ་བྱེད་ཀྱི་ལས་དེ་རེད་བ། འོ་དེ། ད་ཇི་སྲིད་ངར་འཛིན་ཡོད་པ་དེ་སྲིད་དུ་ནི་དེ་ཀུན་ལ་ནི། གཉིས་པ་འདུ་བྱེད་ཀྱི་ལས་བསགས་ཡོང་གི་རེད་ཟེར་བ། ལས་བསགས་ན་དེ་ནི་དེ་ལ་ཡང་ནི་སྐྱེ་བ་ཡིན། 11པ་སྐྱེ་བ་གྲུབ་བསྡད་ཀྱི་རེད། འོ་དེ་རེད། ད་དེ་ནི་མར་འགྲོ་གི་འདུག་བ། དེ་ནི་རྐང་པ་གཉིས་ཀྱིས་འཇིག་ལྟ་ཡོད་པས་དེའི་དབང་གིས་འཁོར་བར་འཆིང་བའི་ལས་གསོག་པ་དང་། དེ་ལས། ལས་དབང་གིས་འཁོར་བར་སྐྱེ་བར་གསུངས་ཏེ། དེ་ཡང་ཕུང་པོ་ལ་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱིན་པའི་དབང་དུ་མཛད་ཀྱི། སྤྱིར་འཇིག་ལྟ་ཡོད་ཙམ་ལ་མིན་ཏེ། ས་བདུན་པའི་བར་དུ་འཇིག་ལྟ་ཡོད་ཀྱང་ས་དང་པོ་ནས་ལས་དབང་གིས་སྐྱེ་བ་མི་ལེན་པའི་ཕྱིར་རོ། ད་རྒྱུད་བླ་མའི་ཚིག་དེ་ག་རེ་ཟེར། ཐོབ་པ་ན་དང་རྒ་བ་དང་འཆི་བའི་སྡུག་བསྔལ་བཙན་དུ་སྤང་། ལས་དང་ཉོན་མོངས། ལས་དང་ཉོན་མོངས་དབང་གིས་ནི། དེ་ལ་དེ་མེད་འཆི་དེ་མེད་རེད་པས། ཡིན་ས་རེད། འོ་དེ་རེད། ད་བྱང་སེམས་འཕགས་པ་ལས་ཉོན་གྱིས་འཁོར་བར་སྐྱེ་བ་མི་ལེན་པ་ཡིན་པ། འོ་དེ་རེད། སྤྱིར་འཇིག་ལྟ་ཡོད་ཙམ་ལ་མིན་ཏེ་ས་བདུན་པའི་བར་དུ་འཇིག་ལྟ་ཡོད་ཀྱང་ས་དང་པོ་ནས་ལས་དབང་གིས་སྐྱེ་བ་མི་ལེན་པའི་ཕྱིར་རོ་བྱས་ཡ། དེ་ནི་རྐང་བ། དེ་ལས་ལས་དབང་གིས་འཁོར་བར་སྐྱེ་བ་གསུངས་པ་རེད། དེ་ཡང་ཕུང་པོ་ལ་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱིན་པའི་དབང་དུ་མཛད་པ་རེད། ཕུང་པོ་ལ་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱིན་པའི་དབང་དུ་མཛད་པ་རེད། སྤྱིར་འཇིག་ལྟ་ཡོད་ཙམ་ལ་མིན། ད་ང་ཚོ་རྟགས་ལས་ནི་ཡི་གེ། རྡོ་རྗེ་གཅོད་པའི་མདོ། རྡོ་རྗེ་གཅོད་པའི་མདོ་དེ་གི་དོན་དག་མར་གསུངས་ཡོང་དུས། ཞེན་ཡུལ་སུན་མ་ཕྱུང་བ་མཛད་པ་ཟེར་གྱི་འགྲོ་ཟེར་བ། འཁོར་བར་སྐྱེ་བ་གསུངས་པ་དེ་འགྲིག་གི་འདུག་འཁོར་བར་སྐྱེ་བ་གསུངས་ཏེ། དེ་ཡང་ཕུང་པོ་ལ་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་དབང་དུ་མཛད་པ་རེད། མ་ཕྱིན་པའི་དབང་དུ་མཛད་པ་རེད། གཞུང་དེ་དག་གིས་ནི། གཞུང་དེ་དག་གིས་ནི། དེ་ཁོ་ན་ཉིད་ཀྱི་ལྟ་བ་བསྒོམ་པ་དང་བྲལ་ན་འཇིག་ལྟ་ཟད་པར་བྱེད་མི་ནུས་པར་བསྟན་པས། མི་རྟག་སོགས་16གི་ལམ་ཙམ་ལས་མེད་ན། ལམ་ཙམ་ལས་མེད་ན་ཉོན་མོངས་ཟད་པ་སྤོང་བ་མེད་པར་བསྟན་ནོ་བྱས་རེད་བ། དེ་ལྟར་ན་ཐུན་མོང་མ་ཡིན་པའི་གང་ཟག་གི་བདག་མེད་ཀྱི་འཇོག་ཚུལ་མཛད་ཕྱིན་ཆད། གང་ཟག་གི་བདག་མེད་ཐུན་མོང་བ་ཙམ་གྱི་དབང་དུ་མཛད་ནས་འཇིག་ལྟ་ལ་སོགས་པ་ངོས་འཛིན་མཛད་པའི་ཉོན་མོངས་ཀྱི་རྣམ་གཞག་རྣམས་སོར་བཞག་ཏུ་མཛད་ན་ཐུན་མོང་མ་ཡིན་པའི་གྲུབ་མཐའ་ ཐག་མ་ཆོད་པའི་ནོར་བ་ཆེན་པོར་འགྱུར་བས། དེ་ལ་མཁས་པའི་དབང་པོ་འདི་འཁྲུལ་བ་ག་ལ་སྲིད། དེ་ལ་མཁས་པའི་དབང་པོ་འདི་འཁྲུལ་བ་ག་ལ་སྲིད། ཡིན་ས་རེད། ད་མཁས་པའི་དབང་པོ་སློབ་དཔོན་ཟླ་བ་གྲགས་པ་དེ་རྣམ་གཞག་དེ་ཚོ་ལ་ཡ་ཨ་ནི་ཁོ་རང་ཉོན་མོངས་རྣམ་གཞག་གཉིས་ཕྱེ་ཡ་དེ་ཚོ་ལ་ད་འཁྲུལ་སྲིད་ཀྱི་མ་རེད་ཟེར་བ། དེ་གསུངས་མེད་འགྲོ། དེ་ལ་མཁས་པའི་དབང་པོ་འདི་འཁྲུལ་བ་ག་ལ་སྲིད། དེས་ན་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་བཤད་པའི་གཞུང་འཛུགས་པར་མ་གོ་ཞིང་། ཉོན་མོངས་ཀྱི་རྣམ་གཞག་ལ་ཐུན་མོང་མ་ཡིན་པའི་འཇོག་ཚུལ་ཡོད་དམ་མེད་སྙམ་པ་ཙམ་ཡང་མི་བྱ་བ་འདི་ཡི་རྗེས་འབྲང་རྣམས་ནི། མི་བྱ་བས་འདི་ཡི་རྗེས་འབྲང་རྣམས་ནི་ལུགས་འདི་ལ་དད་པ་ཙམ་དུ་ཟད་དོ། འདིས་མཚོན་ནས་གཞན་ཡང་མང་དུ་སྣང་བ་རྣམས་ལེགས་པར་རྩད་གཅོད་པར་བྱའོ། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་གཞན་པ་གཞན་པ་གཞན་པ་འདི་འདྲ་ད་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ལོ་ཨ་ནི་ཞིབ་ཕྲ་བྱས་ནས་ཨ་ནི་ཁོ་རྩད་གཅོད་བྱས་ནས་ཤེས་པ་བྱེད་དགོས་རེད་གསུང་དགོས་ས་རེད། འདིས་མཚོན་ནས་གཞན་ཡང་མང་དུ་སྣང་བ་རྣམས་ལེགས་པར་རྩད་བཅད་ནས། ལེགས་པར་རྩད་གཅད་པར་བྱའོ། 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 ད་ག་རེ་སོང་འདུག་ད་དེ་བར་དུ་ང་ཚོ་ཡི་གེ་ལས། ཚིག་རྐང་། དེ་ལས་ལས་དང་སྐྱེ་བ་ཡང་རེད་པས། ལ། འོ་རེད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན། ཚིག་རྐང་གཉིས་དེ་གི་ཚིག་འགྲེལ་འགྲོ་སོང་ར། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་ཏེ། དེ་འགྲོ་བ་བྱེད། ད་དེ་ནས་མ་ཨ་ནི་ག་ས། ལམ་གསུམ་ཐོག་མཐའ་དབུས་མེད་པ་ཟེར་དེ་རེད་པས། ལམ་གསུམ་ནི་ཉོན་མོངས་དང་ལས་དང་སྐྱེ་བའི་ཀུན་ཉོན་གསུམ་མོ་བྱས། ཉོན་མོངས་པའི་ཀུན་ནས་ཉོན་མོངས་པ། ལས་ཀྱི་ཀུན་ནས་ཉོན་མོངས་པ། སྐྱེ་བའི་ཀུན་ནས་ཉོན་མོངས་པ་གསུམ་ཡིན་པ་རེད་པ། ད་ང་ཚོ་ཡན་ལག་12་དེ་མར་བསྡུ་བྱས་ན། ད་ལྟ་དེ། གསུམ་ནང་འདུས་འགྲོ་གི་ཡོད་པ། ཉོན་མོངས་པའི་ཀུན་ནས་ཉོན་མོངས་པ། ལས་ཀྱི་ཀུན་ནས་ཉོན་མོངས་པ། སྐྱེ་བའི་ཀུན་ནས་ཉོན་མོངས་པ་གསུམ་ནང་འདུས་འགྲོ་གི་རེད། ད་ག་རེད་ཡ། ད་དེ་གསུམ་ལ་ཐོག་མཐའ་དང་ཐོག་མཐའ་དང་དབུས་མེད་པ་ནི་ཉོན་མོངས་ལས་ལས་དང་། དེ་ལས་སྡུག་བསྔལ་སྐྱེ་ཞིང་། ཉོན་མོངས་ལས་ལས་དང་དེ་ལས་སྡུག་བསྔལ་སྐྱེ་ཞིང་། སྡུག་བསྔལ་ལས་ཀྱང་དེ་ཡི་རིགས་འདྲ་དང་། སྡུག་བསྔལ་ཕྱི་མ་ཕྱི་མ་ཡོང་གི་རེད་པ། ཉོན་མོངས་སུ་སྐྱེ་བའི་ཕྱིར། ད་སྡུག་བསྔལ་དེ་ང་ཚོ་མི་དགེ། ཚོར་བ་སྡུག་བསྔལ་བཞག་བཤད་ན་འགྲིག་གི་རེད་པ། རེད། དེ་ནས་ཚོར་བའི་དབང་གིས་འཆིང་བ་གསུམ་རེད་པ། ཚོར་བའི་དབང་གིས་འཆིང་བ་གསུམ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་ལས་ཨ་ནི་འདོད་ཆགས་སྐྱེ་གི་འདུག་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ལས་ཞེ་སྡང་སྐྱེ་གི་འདུག་རེད་པ། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལས་ཨ་ནི་གཏི་མུག་སྐྱེ་གི་འདུག་པ། འཆིང་བ་གསུམ་ཡོང་གི་འདུག་པ། འདི་གསུང་གི་ཡོད་རེད་མོ། དེ་ཡི་རིགས་འདྲ་དང་ཉོན་མོངས་སུ་སྐྱེ་བའི་ཕྱིར། ཕན་ཚུན། ཉོན་མོངས་སུ་སྐྱེ་བའི་ཕྱིར་ཕར་ཆད་ཚུར་ཆད་བྱས་པས། སྔ་ཕྱིའི་རིམ་པ་ངེས་པ་མེད་པ་སྟེ་ཕན་ཚུན་གྱི་རྒྱུ་ཅན་གྱི་དོན་ནོ་བྱས། འོ་དེ་རེད་ཤག་ད་འདི་ག་རེ་རེད། རྟེན་འབྲེལ་ཚར་གཅིག་པའི། རྟེན་འབྲེལ་ཚར་གཅིག་གི་དབང་དུ་བྱས་པ་ཡིན་ན་ཉོན་མོངས་པ་གསུམ་དུ་ཁོ་རང་གོ་རིམ་ཡོད་པ་བྱས་རེད་པ། གོ་རིམ་ཡོད་པ་བྱས། ཁོ་ཚར་གཅིག་པའི་དབང་དུ་བྱས་པ་ཡིན་ན་ཁོ་རང་དེ་ཡི་གེ་ལ། ཁོ་ག་འདྲ་ཡོང་གི་རེད་ཟེར་ན། དེ་ཐོག་མ་མ་རིག་པའི་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ལས་བསགས་ཀྱི་རེད་པ། དེ་གཉིས་ལ་གོ་རིམ་ཡོད་རེད་པ། དེ་གསུམ་པ་རྣམ་ཤེས་སྒང་ལ་བག་ཆགས་བཞག་རེད་པ། གསུམ་པ་རྣམ་ཤེས་སྒང་ལ་བག་ཆགས་བཞག་རེད་པ། དེ་ནས་རྟེན་འབྲེལ་ཚར་གཞན་གྱི་ཚོར་བ་ལས་ཨ་ནི། ཕ་གི་ཚར་གཅིག་པའི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་རེད་པ། དེ་གཉིས་ཀྱིས་སྔར་བསགས་པའི་ལས་ནུས་པ་མཐུ་ཅན་བཏང་སྟེ་བཅུ་པ་སྲིད་པའི་ངོ་བོར་གྱུར། གོ་རིམ་འདུག་པ། ད་དེ་ནས་མར་ཨ་ནི་གཞི་ནས་ད་བཞི་པ་མིང་གཟུགས་རེད་པ། དེ་ནས་མར་འགྲོ་དགོས་རེད་པ། ཚར་གཅིག་པའི། འདིར་གོ་རིམ་ཡོད་རེད། ད་ད་ལྟ་ཉོན་མོངས་པ་གསུམ་དེ་གོ་རིམ་མེད་ཟེར་ཡ་དེ་རྟེན་འབྲེལ་ཚར་གཅིག་པ་མ་ཡིན་པ་བྱས། ཚར་གཞན་དང་སྦྱར་དུས་ཙམ་ད་གོ་རིམ་ཁྱོན་ནས་མེད་མཁན་ཆགས་འགྲོ་གི་རེད། རེད་པ། དེ་ནས་འོ་འདུག་བྱས་ཡ། ད་ལྟ་ཕན་ཚུན་རྒྱུ་ཅན་ཟེར་ཡ་དེ་ང་ཚོ་འདི་བསམ་བཏང་དགོས་རེད་ག་རེ་ཟེར། རྟེན་འབྲེལ་ཚར་གཞན་གྱི་དབང་དུ་བྱས་པ་བསམ་བཏང་དགོས་རེད། ཚར་གཉིས་སྤྲད་བཞག་ཡོད་རེད་ད་རེད་པ། རྟེན་འབྲེལ་དེ་ནི་རང་དང་གཞན་དང་ད། དེ་ནས་མར་འཁོར་བ་ལས་ལྡོག་ཚུལ་གསུང་གི་ཡོད་རེད་པ། རྟེན་འབྲེལ་དེ་ནི་རང་དང་གཞན་དང་གཉིས་ཀ་ལས་སྐྱེ་བ་མེད་ལ། ད་དེ་གིས་ང་ཚོ་རྒྱུད་ལ་སྤྱོད་པའི་རྡོ་རྗེ་འཛིན་པའི་གཏན་ཚིགས་འདི་སྒང་ནས་ཨ་ནི་ག་རེ་ཟ་རང་བཞིན་གྱིས་སྐྱེ་བ་མེད་པ་དེ་འགྲུབ་ཀྱི་ཡོད་ས་རེད་བ། རྟེན་འབྲེལ་དེ་ནི་རང་དང་གཞན་དང་གཉིས་ཀ་ལས་སྐྱེ་བ་མེད་ལ། དེ་ཡང་དུས་གསུམ་ཀར་རང་བཞིན་གྱིས་སྐྱེ་བ་མ་ཐོབ་པ་སྟེ་མེད་པར་མཐོང་བའམ་མ་མཐོང་བའི་ཕྱིར་ཏེ། རྒྱུ་མཚན་གྱིས་ངར་འཛིན་པའི་འཇིག་ལྟ་ཟད་པས་ངར་འཛིན་པའི་འཇིག་ལྟ་ཟད་པས་འཁོར་བར་འཁོར་བ་ལྡོག་གོ། ད་ཁོ་རང་དེ་རྒྱུ་མེད་ལས་སྐྱེ་བ་དེ་ཁོ་ཐག་ཆད་པ་དང་ཨ་ནི་ཁོ་བཀག་བསྡད་པ་རེད་ཅེས་རེད་བ། རེད་བ། དེ་གིས་ཨ་ནི་མ་གསུངས་ན་འགྲིག་གོ་ས་རེད་བ། བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་དང་གཉིས་ཀ་ལས་སྐྱེ་བ་གསུམ་གསུངས་བཞག་ན་འགྲིག་གོ་ས་རེད། མི་མཐུན་པའི་རྒྱུ་ལས་སྐྱེ་བ་དེ་བཀག་ཁག་ཤོས་དེ་བྱས་རེད་བ། དེ་ནས་ལྡོག་གོ་བྱས། དེའི་འོག་ཏུ་ཕུང་ཁམས་སོགས་རང་བཞིན་མེད་པར་གཏན་ལ་ཕབ་པའི་མཐར། དེ་ལྟར་ཡང་དག་ཇི་བཞིན་དུ། འགྲོ་བ་དོན་མེད་ཤེས་ནས་ནི། རྒྱུ་མེད་པ་ཡི་མེ་བཞིན་དུ། རྒྱུ་མེད་པ་ཡི་མེ་བཞིན་དུ། གནས་མེད་ལས་མེད་མྱ་ངན་འདའ། ཞེས་དེ་ཁོ་ན་ཉིད་ཀྱི་དོན་མཐོང་ནས་མྱ་ངན་ལས་འདའ་བར་གསུངས་སོ། ཅི་སྟེ་དེ་ལྟར་མཐོང་བ་དེ་བྱང་སེམས་ཁོ་ནའི་དབང་དུ་མཛད་ནས་གསུངས་སོ་ཞེ་ན། ད་དེ་ཚོ་བྱང་ཆུབ་སེམས་དཔའི་ལམ་སྒྲུབ་ཚུལ་སྐད་ཆ་རེད་བ་ཟེར་ན། དེ་ལྟར་གསུངས་པ་དེ་ཉན་རང་གི་དབང་དུ་མཛད་ནས་གསུངས་པ་ཡིན་ཏེ། མྱ་ངན་འདའ་ཞེས་པའི་མཇུག་ཐོགས་ཉིད་དུ་དེ་ལྟར་བྱང་ཆུབ་སེམས་དཔས་ཀྱང་མཐོང་ནས་བྱང་ཆུབ་ངེས་པར་འདོད། འོན་ཀྱང་དེ་ནི་སྙིང་རྗེ་ཡིས་བྱང་ཆུབ་བར་དུ་སེམས་མཚམས་སྦྱོར་ཞེས་བྱ་བ་ལ་སོགས་པ་གསུངས་པའི་ཕྱིར་རོ། ད་གཞུང་གོང་འོག་བསྒྲིགས་ནས་ཨ་ནི་གོ་བ་ལེན་དགོས་ཀྱི་འདུག་བ། མི་འདུག་བས། ཞེས་གསུངས་པའི་ཕྱིར་རོ། འགྲེལ་པར་དྲངས་པའི་རིན་ཆེན་ཕྲེང་བའི་གཞུང་རྣམས་ཀྱིས་སྔ་འགྱུར་མི་ལེགས་པར་འདུག་གོ། ད་རང་འགྲེལ་ནང་ཚུར་དྲངས་བཞག་པའི་རིན་ཆེན་ཕྲེང་བའི་ཤེས་བྱའི་ཁུངས་དུ་དྲངས་ཏེ། ཁོ་འགྱུར་རྙིང་པ་བྱས་རོ། འགྱུར་རྙིང་བྱས་ནས་ཚིག་ཏོག་ཙམ་ནི། གོ་ཁ་བ་ཟེར་ན་མི་འདུག་རོ། ཁོ་འགྲེལ་མ་བྱས་པ་དེ་འདྲ་ཡོད་ས་རེད། འོ་དེ་འདྲ་འདུག་གསུང་དགོས་ས་རེད། མི་ལེགས་པར་འདུག་གོ་ཡ། ད་དེ་བཞག་བཞག་གིན་པས།